ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། ད་རེས་འདི་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་མཛད་པའི་རྒྱ་གར་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་འབུམ་བཞུགས་སོ། སྨད་ཆ། སི་ཁྲོན་དཔེ་སྐྲུན་ཚོགས་པ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་། རྒྱ་གར་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་ཅེས་བྱ་བ་བཞུགས་སོ། ཤོག་གྲངས་391། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ལོ། མ་ཆགས་པདྨས་སྤྱན་ལྡན་ལྷ་མི་སྙན། སྲིད་པའི་ཆུ་བོས་བསོད་ནམས་སྟོང་གི་སྐུ། ཤིན་ཏུ་རྣམ་དག་གསེར་གྱི་འོད་མངའ་བ། མཉན་ཡོད་བཞུགས་པ་དེ་ལ་ཕྱག་འཚལ་ལོ། གང་དུ་བདག་གི་སྟོན་པ་སྐུ་འཁྲུངས་ཤིང་། གང་དུ་འདྲེན་པའི་བྱང་ཆུབ་མཆོག་བརྙེས་ཏེ། དྲི་མེད་ལམ་བསྟན་མྱ་ངན་འདས་པ་ཡི། རྒྱ་གར་གནས་ཆེན་རྣམས་ལ་ཕྱག་འཚལ་ལོ། གནས་ཆེན་སྤྱི་བཤད། སངས་རྒྱས་བཅོམ་ལྡན་འདས་རབ་བྱུང་གིས་བསྙེན་པར་རྫོགས་ཏེ། དབྱར་གཞིས་བྱེས་ལྷན་ཅིག་འཇིག་རྟེན་དུ་འཚོ་ཞིང་བཞུགས་ནས། ལོང་བ་ལྟ་བུའི་སྐྱེ་དགུ་རྣམས་ལ། དམ་པའི་ཆོས་ཀྱི་བཀའ་མཆིད་འགྱེད་པར་མཛད་ཅིང་། གྱད་ཀྱི་ཡུལ་ཤིང་སཱ་ལ་ཟུང་གི་ཚལ་དུ། ཕུང་པོ་ལྷག་མ་མེད་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདས་ཏེ། ལོ་2480་དང་ཉག་མ་དགུ་དག་འདས་སོ། དེས་ན་འོ་སྐོལ་ཕྱི་མའི་དུས་སུ་སྐྱེས་པ་བསོད་ནམས་ཆུང་ངུའི་སྐྱེ་བ། སངས་རྒྱས་ཀྱི་ཞལ་དངོས་སུ་མ་མཐོང་བ་དག་ནི། བདེ་བར་གཤེགས་པའི་གནས་ཆེན་བཞི་པོ་འདི་དག་ལ་མཇལ་དགོས་སོ་ཞེས་སྟོན་པ་མྱ་ངན་ལས་འདས་ཁར་ཞལ་ཆེམས་ཀྱི་ཚུལ་དུ་གསུངས་ཏེ། ཇི་སྐད་དུ་ལུང་ཕྲན་ཚེགས་ལས། དགེ་སློང་དག་ང་འདས་པའི་འོག་ཏུ། གནས་བཞི་པོ་འདི་དག་ནི། རིགས་ཀྱི་བུ་དང་བུ་མོ་དད་པ་ཅན་རྣམས་ཀྱིས་ཇི་སྲིད་འཚོ་བའི་བར་དུ་འགྲོ་བར་བྱ་ཞིང་དྲན་པར་འགྱུར་བར་བྱའོ། ཤོག་གྲངས་392། གཞི་གང་ཞེ་ན། འདིར་ནི་བཅོམ་ལྡན་འདས་འཁྲུངས་སོ། འདིར་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སོ། འདིར་ནི་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རྣམ་པ་12་སུ་བསྐོར་ཏོ། འདིར་ནི་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་པ་སྟེ། དགེ་སློང་དག་ང་འདས་པའི་འོག་ཏུ་འདིར་མཆོད་རྟེན་བསྐོར་བ་དང་མཆོད་རྟེན་ལ་ཕྱག་འཚལ་བ་དག་འོང་གི། དེ་དག་ལ་འདི་སྐད་ཅེས་བརྗོད་པར་བྱ་སྟེ། ཞེས་པ་ནས། ང་ལ་དད་པས་དུས་བྱས་པ་དེ་ཐམས་ཅད་ཀྱང་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་འགྲོའོ་སོགས་རྒྱས་པར་གསུངས་སོ། དེ་བཞིན་དུ་མདོ་གཞན་ལས་ཀྱང་། ང་མྱ་ངན་ལས་འདས་པའི་རྗེས་སུ། དགེ་སློང་གསར་བུ་བ་འགའ་ཞིག་འོངས་ནས། ཁྱོད་ཀྱི་བསྟན་པ་ཇི་འདྲ་ཞེས་དྲིས་ན། དེ་དག་ལ་གནས་བཞི་པོ་འདི་དག་བསྟན་པར་བྱ་སྟེ་སོགས་གསུངས་ལ། རྟོག་གེ་འབར་བར་མདོ་དྲངས་པ་ལས་ཀྱང་གནས་བཞི་པོ་འདི་དག་བསྐོར་བས་མཚམས་མེད་པའི་སྡིག་པ་ཡང་བྱང་བར་གསུངས་སོ། དེ་ལྟར་ན་རྡོ་རྗེ་གདན་ནི་བདག་ཅག་གི་སྟོན་པ་མངོན་པར་སངས་རྒྱས་པའི་གནས་ཡིན་ལ། ལུམ་བི་ནི་སྐུ་འཁྲུངས་པ། ཝཱ་ར་ཎ་སིའི་ཆོས་འཁོར་བསྐོར་བ། རྩྭ་མཆོག་གྲོང་མྱ་ངན་ལས་འདས་པའི་གནས་ཏེ། མདོ་ལས་གསུངས་པའི་སངས་རྒྱས་ཀྱི་གནས་ཆེན་པོ་བཞི་ནི་དེ་དག་ཡིན་ལ། དེ་ཡི་སྟེང་དུ་ནཱ་ལེནྡྲ་སྐུ་ཚེ་བྱིན་གྱིས་བརླབས་པའི་གནས། མཉན་ཡོད་བདུད་བཏུལ་བའི་གནས། ཤང་ཁ་ས་ལྷ་ལས་བབས་པའི་གནས། རྒྱལ་པོའི་ཁབ་དབྱེན་འདུམ་པའི་གནས་ཏེ། བརྒྱད་པོ་དེ་ནི་གནས་ཆེན་བརྒྱད་ཅེས་གྲགས་པ་དག་ཡིན་ལ། བདེ་གཤེགས་མཆོད་རྟེན་བརྒྱད་དུ་གྲགས་པ་དག་ཀྱང་སྔར་གནས་ཆེན་འདི་དག་ན་བཞུགས་པ་ཡིན་ནོ། གནས་ཆེན་བཞི་པོ་འདི་ཡི་དོད་ཐུབ་རེ་འབར་མའི་ཡུལ་དང་རྒྱ་གར་ཤར་ན་ཡང་ཡོད་ཅིང་། དེ་མཚུངས་རྒྱ་གར་ནུབ་དང་ཤམ་ཡུལ་སོགས་སུ་ཡང་ཡོད་མོད་ཀྱི། རྩ་བའི་གནས་ཆེན་རྣམས་ནི། ཤོག་གྲངས་393། རྒྱ་གར་དབུས་ཀྱི་འདི་དག་འཁྲུལ་མེད་དེ་ཡིན་པ་ནི། དཔེར་ན་རྡོ་རྗེ་གདན་ལྟ་བུ་གཅིག་ལ་མཚོན་ན་ཡང་ལོ་1000་གི་སྔར་བྱོན་པའི་རྒྱ་ཡི་བཙུན་པ་ཧྥ་ཡིན་དང་ཐང་སིན་ཙང་དང་ཡི་ཅིང་རྣམས་ཀྱི་ལམ་ཡིག་དང་། བོད་ཀྱི་ལོ་ཙཱ་བ་ཕྱག་ཆོས་རྗེ་དཔལ་གྱི་ལམ་ཡིག་རྒྱས་པ་བཅོམ་ལྡན་རིག་རལ་གྱི་རྡོ་རྗེ་གདན་རྒྱས་བཤད་རྣམས་དང་། དེར་མ་ཟད་སྣར་ཐང་དགོན་ན་རྡོ་ནག་ལས་གྲུབ་པའི་རྡོ་རྗེ་གདན་གྱི་སྣོད་བཀོད་རྒྱ་གར་ནས་གདན་དྲངས་པ་ཞིག་དང་མཆིམས་ནམ་མཁའ་གྲགས་པའི་ཞལ་བཀོད་བཞིན་ཙན་དན་ལས་བྱས་པའི་རྡོ་རྗེ་གདན་གྱི་བཀོད་པ་རྒྱ་ནག་ནས་གདན་དྲངས་པ་གཅིག་བཅས་བཞུགས་པ། དེ་ཐམས་ཅད་བསྡུར་ཚེ་ཕན་ཚུན་གཅིག་ལ་གཅིག་ངོ་འཕྲོད་དེ་མི་གཅིག་གིས་བྱས་པ་དང་འདྲ་བར་ཡོད་པས་དོགས་པ་ཙམ་ཡང་ག་ལ་འོས། དེས་ན་འགའ་ཞིག་ནི་ཡུལ་འདིར་དངོས་སུ་བྱོན་ཏེ་ཡུན་རིང་བཞུགས་པའི་སྔོན་གྱི་ལོ་ཙཱ་བ་ཚེ་ཐུབ་དེ་དག་གི་གསུང་ལ་རྒྱུས་ཅུང་ཟད་ཀྱང་མེད་པར་ཨ་ཙཱ་ར་ཡི་ངག་སྒྲོས་བསགས་པ་དང་གྲུབ་ཐོབ་འགའ་རེ་དག་སྣང་ལ་དེར་བྱོན་ཏེ་ཡ་མཚན་མང་དུ་གཟིགས་པར་གསུངས་པའི་གཏམ་རེ་གཉིས་བག་ཁུངས་སུ་བྱས་ཏེ། གནས་ཆེན་འདི་རྣམས་སྔོན་མ་ཡིན་མིན་གྱི་དོགས་པ་སྐྱེས་པ་ནི་ཤིན་ཏུ་ཡང་མ་ལེགས་ཏེ། དག་པའི་སྣང་བ་ནི་ལས་དག་ན་མཐོང་བ་ཡིན་པས་སྨོན་པར་བྱ་བ་ཙམ་དུ་འོས་མོད། རང་ཅག་ཕལ་པའི་མཐོང་སྣང་ལ་ཞུ་དག་གཏོང་བའི་ཁུངས་སུ་ག་ལ་རུང་། སྤྲུལ་པའི་ལུང་ཐོབ་ན། ཁབ་ཀྱི་མིག་ཏུ་ཡང་སངས་རྒྱས་ཀྱི་ཞིང་ཁམས་བགྲོད་ནུས་པས་དེ་འདྲ་བ་ནི་རང་ཅག་གདོས་བཅས་ཤ་ཁྲག་གི་ཕུང་པོ་ ཉིན་མཚན་འབྲལ་མེད་དུ་ཁུར་བཞིན་པ་རྣམས་ཀྱིས་བསྩལ་བའི་འོས་ཀྱང་མ་ཡིན་ལ། སྨོད་པའི་འོས་ཀྱང་མ་ཡིན་ནོ། དེ་ལ་རྡོ་རྗེ་གདན་ནི་གནས་འདི་ཀུན་གྱི་གཙོ་བོ་ཡིན་པས་ཅུང་ཙམ་ཞིབ་པར་བཤད་ན། དེ་ཡང་གོན་ཌོ་ལ་འདི་ཐོག་མར་བྲམ་ཟེ་མོ་ཛ་སའི་བུ་ཐ་ཆུང་གིས་བཞེངས་ཀྱང་ཟེར། ཆོས་རྒྱལ་མྱ་ངན་མེད་ཀྱིས་ཡིན་ཡང་ཟེར། གང་ལྟར་ཀྱང་བར་སྐབས་ཤིག་ན་ཤིན་ཏུ་ཉམས་ཆག་ཏུ་གྱུར་བ་ལས། ཤོག་གྲངས་394། མ་ག་དྷའི་ཁྱིམ་བདག་འཆི་མེད་བྱ་བ་ཞིག་གིས་ཞིག་གསོས་བགྱིས་ཏེ། ད་བར་ལོ་སྟོང་ཕྲག་ལྷག་ཙམ་སོང་། དེ་ནས་སླར་ཡང་ཉམས་པ་ན། འབར་མའི་ཡུལ་གྱི་ནང་པ་རྣམས་ནས་ཞིག་གསོ་བགྱིས་ཏེ་ད་བར་ལོ་600་ལྷག་སོང་། དེ་ནས་སླར་ཡང་རྒྱ་གར་གཞུང་ནས་སྒོར་20000་ལྷག་གི་འགྲོ་སོང་བཏང་སྟེ་ས་བསལ་ཅིང་ཞིག་རལ་བཅོས་ཏེ་ད་ལྟ་ལོ་40་ལྷག་སོང་། དབུས་ཀྱི་གོན་ཌོ་ལའི་རྩེའི་མཆོད་རྟེན་ཆུང་ངུ་དེ་ཀླུ་སྒྲུབ་ཀྱིས་བཞེངས་ཤིང་ནང་དུ་སྟོན་པའི་རིང་བསྲེལ་བྲེ་གང་བཞུགས། ལྷ་ཁང་སྟེང་འོག་གཉིས་ཡོད་པའི་སྟེང་མ་དེའི་ནང་དུ་རང་རེའི་ལྷ་སྲས་ཆོས་སྔོན་བཞུགས་པར་གྲགས། སྐོར་ལམ་གྱི་རྡོ་ཡི་དྲ་མིག་འདི་དག་ཀྱང་ཀླུ་སྒྲུབ་ཀྱིས་བཞེངས། ཀ་བ་དེ་དག་གི་སྟེང་ན་མགོན་པོའི་ཞལ་བརྒྱད་དང་སྒྲོལ་མའི་ཞལ་བརྒྱད་ཡོད་པ་མི་གཅིག་གིས་དེ་ཐམས་ཅད་མཐོང་ན་དངོས་གྲུབ་སྣ་རེ་ཐོབ་ཟེར། དེ་དག་ནི་པད་སྐོར་གྱི་དཀྱིལ་ན་མི་ཡི་གདོང་ལྟ་བུ་ཡོད་པ་དེ་རྣམས་ཡིན། དེ་ལ་སྟོན་པ་སངས་རྒྱས་ནས་བདུན་ཕྲག་དང་པོ་ལ་བྱང་ཆུབ་ཤིང་ལ་སྤྱན་མི་འཛུམ་པར་བཞུགས་པའི་སྐུ་བརྙན་གྱི་བྱང་ཆུབ་ཤིང་གི་ཐད་ཀྱི་མཆོད་རྟེན་ངོས་ན་བཞུགས་པ་དེ་ཡིན་ལ། བདུན་གཉིས་པར་དང་པོ་བཞེངས་པའི་ཤུལ་དུ་ཞབས་རྗེས་ཆ་གཅིག། དེ་ནས་གོམ་པ་འདོར་བའི་ཤུལ། ཞབས་གཡས་གཡོན་ཡ་སྤེལ་བ་ལྔ། སླར་ཡང་ཡུན་ཙམ་བཞེངས་སར་ཞབས་རྗེས་ཆ་གཅིག་བཅས་རྡོ་བདུན་གྱི་སྟེང་དུ་ཡོད་པ་ལས་དེང་སང་ཡ་གཉིས་དང་ཆ་གཅིག་སྟེ་གསུམ་ཙམ་ཡོད། དེ་ནས་ཞབས་ཆགས་པའི་ཤུལ་སྐོར་ལམ་བྱང་གི་སྟེགས་རིང་པོའི་སྟེང་ན་པདྨའི་ཕྲེང་བ་12་ཡོད། བྱང་ངོས་དྲ་མིག་གི་ཕྱི་རོལ་དུ་མཆོད་རྟེན་ཆུང་ངུ་བུ་ག་ཡོད་པ་དེ་དག་གི་ནང་ན་དགྲ་བཅོམ་མང་པོའི་གདུང་བཞུགས་ཤིང་སྐྲ་སེན་སོགས་རྡོར་འཕངས་ན་ངན་སོང་གི་སྐྱེ་སྒོ་ཁེགས་པར་བཤད། ཤོག་གྲངས་395། མཆོད་རྟེན་གྱི་ཤར་ཕྱོགས་ར་བའི་འདབས་ན་དབུས་མ་དང་དབྱིབས་འདྲ་བའི་མཆོད་རྟེན་ཆེན་པོ་ཞིག་ཡོད་པ་དེ་སྟོན་པ་དང་པོར་བྱོན་སྐབས་དེར་བཞུགས་ཏེ། ཞལ་ནས་འོད་ཟེར་སྤྲོས་ནས་བྱང་ཆུབ་ཤིང་དངོས་མ་ཡིན་པ་གཞན་ཐམས་ཅད་བསྲེགས་པའི་གནས་ཡིན། དེ་ལ་འོད་ཟེར་འཕྲོ་བའི་གོན་ཌོ་ལི་ཟེར། དེ་ལྟར་ཤིང་ཚིག་པ་རྣམས་ཀྱི་སོལ་བ་སྤུངས་པའི་སར་ཨ་གར་བོ་དྷི་བྱ་བའི་བྱང་ཆུབ་ཤིང་ཞིག་སྐྱེས་པ་ད་ལྟ་བྱང་ངོས་སྐོར་ལམ་གྱི་ཕྱི་ན་ཡོད་པ་དེ་ཡིན། ཤིང་དེའི་རྩར་ར་ས་ཀུ་ལའི་ཁྲོན་པ་ཡོད། དེ་ཡི་ཆུ་སྟོན་པས་རྫུ་འཕྲུལ་གྱིས་དངུལ་ཆུར་བྱིན་གྱིས་བརླབས་པས་འཐུངས་ན་ཕོ་ནད་དྲག་ཟེར། ཁྲོན་པ་མ་བྲུས་ཀྱང་ཁ་ཁེར་གསལ་བར་ཡོད། འོན་ཀྱང་ལོ་ཤས་འདིའི་འོག་ཏུ་དག་ཞལ་བྱས་ཟིན་འདུག། མཆོད་རྟེན་དབུས་མའི་ལྷོ་ངོས་ས་སྟེགས་ཤིན་ཏུ་ཡངས་པ་ཞིག་ཡོད་སར་དེར་སྟོན་པའི་བཞུགས་གདན་གྱི་རྩྭ་རྣམས་བོར། དེར་སྔོན་མཆོད་རྟེན་དབུས་ཀྱི་འདི་དང་འདྲ་བའི་ཆེན་པོ་ཞིག་ཡོད་པ་ཡིན། ར་བའི་ཤར་གྱི་དུར་ཁྲོད་ནང་གི་དཀྱིལ་འཁོར་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་རྡོ་ལ་བཞེངས་པའི་དུས་འཁོར་བློས་བསླངས་རྡོ་རྗེ་གདན་དུ་ཡོད་ཅེས་རང་རེའི་ལོ་རྒྱུས་འགའ་ལས་བྱུང་བ་དེ་ཡིན་ནམ་སྙམ། འདི་ཙམ་ཞིག་ཆག་ལོ་དང་བཅོམ་ལྡན་རིག་རལ་སོགས་ཀྱི་གསུང་དང་ལེགས་པར་སྦྱོར་བའི་ཡིད་ཆེས་ཀྱི་གནས་ཡིན་ལ། གཞན་མང་དུ་བཤད་པར་དཀའ། དེ་ཡང་ཕྱག་མཆོད་པ་སོགས་བྱོན་སྐབས་གཙུག་ལག་ཁང་འདི་དར་རྒྱས་ཀྱི་སྐབས་ཡིན་ལ། དགེ་སློང་300་ཙམ་རེ་རྒྱུན་དུ་དཀོན་གཉེར་གྱི་ཚུལ་དུ་བཞུགས་ཞེས་གསུངས། དེ་ནས་དུས་ཀྱི་རྒུད་པས་གནས་གཞི་རྟེན་དང་བཅས་པ་མུ་སྟེགས་ཀྱི་མཛོ་དགེ་དག་གི་ལག་པར་ཤོར། མཆོད་རྟེན་གྱི་གསེབ་ཏུ་ཕྱི་རོལ་པའི་ལྷ་ཁང་བརྩིགས། གཙུག་ལག་ཁང་དུ་དབང་ཕྱུག་གི་རྟེན་འཛུགས་པ་དང་ཁྲག་སྦྱོར་བྱེད་པ་སོགས་མི་འཚམ་པ་དུ་མ་བྱས་པར་དགེ་བསྙེན་དྷརྨ་པཱ་ལ་ནས་ཐུགས་ཀྱིས་མ་བཟོད་པར། སླར་ཡང་ནང་པ་རྣམས་ཀྱིས་རང་བདག་ཏུ་ཐོབ་པའི་ཆེད་དུ་འབད་པ་ཆེན་པོས་ཁྲིམས་གཏུགས་སོགས་བྱེད་མུས་ལ་སྐུ་གཤེགས། ཤོག་གྲངས་396། ད་དུང་ཡང་སྔར་རྩོལ་དེ་ག་བྱས་དང་བྱེད་མུས་ལགས་ཀྱང་ད་བར་རེ་འབྲས་གཙང་མིན་ཅི་ཡང་མ་བྱུང་བས་རང་རེའི་རྒྱལ་ཁབ་ཀུན་གྱི་སངས་རྒྱས་པ་རྣམས་ལས་དང་འདུན་པ་གཅིག་སྒྲིལ་གྱི་སྒོ་ནས་རང་ཅག་རྣམས་ཀྱི་ཁོང་པའི་སྙིང་དང་འདྲ་བའི་བྱིན་རླབས་ཀྱི་གནས་ཆེན་ཁྱད་པར་ཅན་འདི་ཉིད་འོས་པའི་བདག་པོ་སངས་རྒྱས་པ་རྣམས་ཀྱི་རང་ལག་ཏུ་ཐོབ་པ་ཞིག་ལ་ཅིས་ཀྱང་འབད་དགོས། དང་པོ། རྡོ་རྗེ་གདན་གྱི་ལམ་ཟུར་བྱེ་མ་ལ་རྒྱུ་བའི་ཆུ་བོ་དེ་ནཱ་རེ་ཛ་ན་སྟེ་ཆུ་འགྲམ་དེར་སྟོན་པས་ལོ་6་དཀའ་བ་སྤྱད་ཅིང་སྤྱིར་ག་ཡ་ཕྱོགས་འདིར་སངས་རྒྱས་ལོ་7་ཙམ་བཞུགས། ག་ཡ་གྲོང་ཁྱེར་གྱི་བྱང་ངོས་ན་མཐོང་བའི་རི་དེ་རྣམས་ག་ཡ་ཤྲི་ཤ་སྟེ་ག་ཡ་གོ་རི་བྱ་བ་དེ་ཡིན། རྡོ་རྗེ་གདན་ནས་ཤར་ལྷོ་ཕྱོགས་སུ་མི་ལེ་7་ཙམ་སོང་ན། དུརྒ་ཤྲི་བྱ་བ་ད་ལྟའི་ དུར་ཁྲོད་བསིལ་བ་ཚལ་དེ་ཡོད། གཉིས་པ། ཤི་ལི་གུ་རི་ནས་རྡོ་རྗེ་གདན་དུ་འོངས་པའི་ལམ་དུ་གངྒཱ་བརྒལ་མ་ཐག་པཊ་ན་ལ་སླེབས། དེ་ནི་ཆོས་རྒྱལ་ཨ་ཤོ་ཀ་མྱ་ངན་མེད་ཅེས་བྱ་བ་འཛམ་བུ་གླིང་དུ་མཆོད་རྟེན་བྱེ་བ་བཞེངས་མཁན་དེ་ཡི་རྒྱལ་ས་ཡིན། སྔོན་གྲོང་ཁྱེར་པ་ཏ་ལི་པུ་ཏྲ་ཞེས་ཟེར་ཞིང་བོད་སྐད་དུ་སྐྱ་ནར་བུ་ཡི་གྲོང་ཁྱེར་བྱ་བ་དེ་ཡིན། རྒྱལ་པོ་མྱ་ངན་མེད་ཀྱི་ཕོ་བྲང་གི་ཤུལ་དང་གཞན་ཡང་གྲོང་ཁྱེར་གྱི་མིའུ་ཟིམ་ཁང་། མིའུ་ཟིམ་གྱི་ནང་དུ་སྔོན་གྱི་སྐུ་བརྙན་ངོ་མཚར་ཅན་མང་པོ་དང་མྱ་ངན་མེད་ཀྱི་བཙུན་མོའི་འདྲ་བརྙན་ཡིན་ནམ་ཟེར་བའི་རྡོ་སྐུ་ཤེལ་ལྟར་འཚེར་བ་ཞིག་ཀྱང་ཡོད། གསུམ་པ། པཊ་ན་ནས་རཱ་ཇ་གི་རི་ལ་འགྲོ་བའི་ལམ་དུ་བི་ཧར་ཤ་རིབ་ཟེར་བའི་གྲུ་གཟིངས་ལ་སླེབས་ཤིང་། དེ་ནས་ནུབ་ཏུ་བལྟས་ན་བྲག་རི་ལེབ་མོ་ཞིག་མཐོང་བ་དེ་ཨོ་ཏནྟ་པུ་རི་གཙུག་ལག་ཁང་གི་ཤུལ་ཡིན་ཟེར། སྔོན་གཙུག་ལག་ཁང་དེ་རྒྱ་གར་ན་གྲགས་པ་ཞིག་ཡིན་ཅིང་རང་རེ་བོད་ཀྱི་བསམ་ཡས་ཀྱང་དེ་ལ་དཔེ་བྱས་ནས་བཞེངས་པ་ཡིན། ཤོག་གྲངས་397། ས་འདི་ཡིན་ཟེར་བ་ཙམ་ལས་གནས་ཀྱི་ཤུལ་ལ་སོགས་པ་ནི་མི་སྣང་། རི་འདི་ནི་ནཱ་རོ་པའི་བཞུགས་གནས་ཕུ་ལ་ཧ་རི་བྱ་བ་དེ་ཡིན་པར་ཐེ་ཚོམ་མི་འདུག་སྟེ། ཆག་ལོའི་རྣམ་ཐར་དུ་ནཱ་ལེནྡྲ་ཡི་བྱང་ངོས་ཚ་པོ་གཅིག་གི་ས་ན་རི་དེ་ཡོད་གསུངས་ཤིང་། ནཱ་ལེནྡྲའི་བྱང་ན་རི་དེ་གཅིག་པུ་མ་གཏོགས་ཡེ་མེད་ལ། རི་ཡི་དབྱིབས་ཀྱང་བོད་ཀྱི་ཕྱོགས་སུ་མགོ་འགུག་པ་ལྟར་ཡོད་པས་མི་ལའི་རྣམ་ཐར་དང་ཡང་འགྲིག། བཞི་པ། དེ་ནས་ནཱ་ལེནྡྲའི་གྲུ་གཟིངས་ལ་སླེབས། རྐང་ཐང་ལ་ཅུང་ཟད་སོང་ན་སྔོན་གྱི་དགོན་ཤུལ་རྒྱ་ཆེན་པོ་ཡོད། ནཱ་ལེནྡྲ་ནི་སྔོན་རྒྱ་གར་གྱི་ཆོས་སྡེ་ཐམས་ཅད་ཀྱི་གཙོ་བོ་ཡིན་ཞིང་། རྒྱ་ནག་གི་བཙུན་པ་ཐང་སེན་ཙང་ཕེབས་པའི་དུས་དགེ་སློང་ཁྲི་ཕྲག་ཙམ་བཞུགས་ཞེས་ཟེར། ཨཱརྱ་དེ་བ། ཞི་བ་འཚོ། སློབ་དཔོན་ཆེན་པོ་ཟླ་བ་གྲགས་པ་ལ་སོགས་པའི་སྔོན་གྱི་པཎྜི་ཏ་ཆེན་པོ་དེ་ཐམས་ཅད་ཀྱང་དགོན་པ་འདི་ནས་ཕེབས་པ་ཤ་སྟག་ཡིན། བོད་དང་རྒྱ་ནག་ཏུ་དམ་པའི་ཆོས་དར་བ་ཡང་དང་པོ་དགོན་པ་འདི་ནས་བྱུང་བ་ཡིན། ལྔ་པ། ནཱ་ལེནྡྲ་ནས་རཱ་ཇ་གི་རི་ལ་སླེབས། དེ་ནི་རྒྱལ་པོའི་ཁབ་ཡིན་ཞིང་དེར་རིས་བསྐོར་བའི་དབུས་ཀྱི་ཐང་དེ་ཐམས་ཅད་སྔོན་གྲོང་ཁྱེར་ཆགས་པའི་ཤུལ་ཡིན། འབར་མའི་རྡ་རམ་ས་ལ་དང་ཉེ་བ་ན་སྔོན་གྱི་རྡོ་མཁར་ཆེན་པོ་ཞིག་ཡོད་པ་དེ་རྒྱལ་པོའི་ཁབ་གསར་པ་བྱ་བ་རྒྱལ་པོ་ཨ་ཛ་ཤ་ཏྲུ་མ་སྐྱེས་དགྲའི་ཕོ་བྲང་གི་ཤུལ་ཡིན། ཆུ་ཚན་གྱི་གནས་དེ་ཆོས་སྒྲོན་གྱི་ཀུན་དགའ་ར་བའི་ཤུལ་དང་ཆུ་ཚན་ཡོད་སའི་རི་དེ་རྒྱལ་པོའི་ཁབ་ཀྱི་རི་ལྔའི་ནང་གི་བེ་པུ་ལ་རི་ངུ་དབྱངས་བྱ་བ་དེ་ཡིན་ཞིང་། འོད་སྲུང་ལ་སོགས་དགྲ་བཅོམ་ལྔ་བརྒྱས་བཀའ་སྡུད་དང་པོ་མཛད་པའི་བྲག་ཕུག་ཀྱང་ཆུ་ཚན་གྱི་ཐག་ཉེ་ལ་ཡོད། ཆུ་ཚན་གྱི་རི་དེ་ཡི་ཁ་ཐུག་བྱང་ངོས་ན་ཡོད་པའི་རི་དེ་རི་བོ་སྐྱ་བསང་བྱ་བ་དེ་ཡིན་ཞིང་རི་འདི་གཉིས་ཀྱི་མཚམས་དེར་སྔོན་གྲོང་ཁྱེར་གྱི་རྒྱལ་སྒོ་ཡོད་པའི་རྩིག་ཤུལ་ཀྱང་ཡོད། ཆུ་ཚན་གྱི་ཐད་ནས་འོངས་པའི་ཆུ་འགྲམ་བྱང་ཕྱོགས་ས་འབུར་མཐོ་བའི་ཕྱོགས་ཤིག་ཡོད་ས་དེ་བེ་ལུ་བ་ན་འོད་མའི་ཚལ་གྱི་ཤུལ་ཡིན་ཞིང་། ཤོག་གྲངས་398། དེར་སྟོན་པ་ལོ་ཤས་བཞུགས། རི་ཡི་ནང་ཕྱོགས་ཀྱི་ཐང་གི་གཡས་གཡོན་ནས་འོངས་པའི་ལྷོ་ཕྱོགས་ཀྱི་ཆུ་ཕྲན་དེ་བརྒྱུད་དེ་ཡར་སོང་ན་ནག་པོ་བརྩིགས་པའི་རི་ཡོད་ཅིང་དེ་ཡི་མདུན་གྱི་ཐང་གི་ནགས་ཚལ་དེ་སི་ཏ་བ་ན་བྱ་བ་མདོ་ལས་གསུངས་པའི་བསིལ་བ་ཚལ་ཡིན། སྟོན་པ་ག་ཡ་གུ་རི་ནས་རྒྱལ་པོའི་ཁབ་ཏུ་བྱོན་པའི་སྐབས་བསིལ་བ་ཚལ་དེ་ཞག་གཅིག་བཞུགས་ཤིང་རྒྱལ་པོ་གཟུགས་ཅན་སྙིང་པོ་བིམ་བི་ས་ར་འོངས་ནས་ཐོག་མར་མཇལ། རྒྱལ་པོའི་ཁབ་ཀྱི་བྱང་ངོས་ལ་གིར་ཛ་ཀུ་ཊི་བྱ་བ་བྱ་རྒོད་ཕུང་པོའི་རི་ཡོད་ཅིང་དེ་ནི་སྟོན་པས་ཡུམ་གྱི་མདོ་གསུངས་པའི་གནས་ཡིན། བྱ་རྒོད་ཕུང་པོའི་རིའི་མདུན་གྱི་ཐང་དུ་སུ་མ་ག་དྷི་མ་ག་དྷ་བཟང་མོའི་རྫིང་བུའི་ཤུལ་ཡོད་ཅིང་། དེ་ནས་མར་ལ་བབས་པའི་ཆུ་དེ་ས་ར་སྭ་ཏི་དབྱངས་ཅན་མའི་ཆུ་ཞེས་གྲགས་སོ། ག་ཡ་ནས་ཝཱ་ར་ཎ་སི་ལ་འགྲོ། དེང་སང་གི་མིང་བ་ན་ར་ཞེས་ཟེར་ཞིང་གྲོང་ཁྱེར་དེ་ནི་རྒྱ་གར་གྲོང་ཁྱེར་ཀུན་གྱི་རྙིང་ཤོས་སུ་གྲགས་ཤིང་། བི་ཤྭ་ནཱཐ་བྱ་བའི་ཕྱི་རོལ་པའི་ལྷ་ཁང་གྲགས་ཆེན་དེ་ཡང་དེ་ན་ཡོད། གྲོང་ཁྱེར་ནས་རེ་རེ་ལ་ཞུགས་ཏེ་ཅུང་ཟད་སོང་ན་སར་ནཱཐ་ལ་སླེབས། དེ་ནི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཚལ་བྱ་བ་སྟོན་པས་དང་པོར་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ཡིན། དེར་སྔོན་གྱི་དགོན་ཆེན་ཆགས་པའི་ཤུལ་དང་ཆོས་འཁོར་བསྐོར་བའི་ས་མིག་དེར་མཆོད་རྟེན་ཆུང་ངུ་རྡོ་ཡི་དྲ་མིག་གིས་བསྐོར་བ་ཞིག་དང་དེ་ཡི་མདུན་ན་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་ཆེན་པོ་ཞིག་ཡོད་པ། ད་ལྟའི་ལོ་བརྒྱ་ཕྲག་ཙམ་གྱི་སྔོན་ལ་ཝཱ་ར་ཎ་སིའི་བློན་པོ་སྡིག་ཅན་གྱིས་བཤིག་སྟེ་ཁང་རྡོ་ལ་ཁྱེར་བས་དེ་ཡི་ཤུལ་ཡོད། དེ་དང་ཉེ་བ་ན་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ཆག་རུམ་ཞིག་ཡོད་པ། དེ་ཡི་སྟེང་གི་ཡི་གེ་དེ་རྣམས་ལོ་2000་ལྷག་པའི་སྔོན་གྱི་རྒྱ་གར་གྱི་ཡི་གེ་ཡིན། ཚུར་ངོས་སུ་རྡོ་ཡི་མཆོད་རྟེན་ཤིན་ཏུ་ཆེན་པོ་ཞིག་ཡོད་པ་དེ་ དར་མེད་ཀྱི་མཆོད་རྟེན་བྱ་བ་ཡིན་ཅིང་གུཔྟའི་རྒྱལ་བརྒྱུད་ཀྱི་སྐབས་སུ་བཞེངས། ཤོག་གྲངས་399། གྲུ་གསེབ་ནས་ཡར་འོངས་པའི་ལམ་ཟུར་གྱི་མཆོད་རྟེན་ཞིག་པོ་དེ། ཅོ་ཀན་ཌིའི་མཆོད་རྟེན་བྱ་བ་འཁོར་ལྔ་སྡེའི་སྟོན་པ་དང་པོར་མཇལ་བའི་ས་ཡིན་ཟེར་ཞིང་། རྩེ་ཡི་ཁང་བུ་དེ་ནི་ཀླ་ཀློ་རྣམས་ཀྱིས་བྱས། དེ་ཡང་རང་རེའི་ཡུལ་དུ་ཀུན་མཁྱེན་བུ་སྟོན་བཞུགས་པའི་དུས་ཙམ་ནས་ཡུལ་དབུས་སུ་བསྟན་པ་ལྷག་མེད་དུ་བཤིག་སྟེ་ལོ་འདི་སྙེད་སོང་ཞིང་། དེ་དག་གི་སྐབས་སུ་སྤྱིར་རྒྱ་གར་ན་བོ་དྷི་ག་ཡ་ཙམ་ལས་གནས་གཞན་རྣམས་གར་ཡོད་ཀྱི་མིང་ཙམ་ཡང་མི་ཤེས་ཤིང་། བྱེ་བྲག་ཏུ་ཕྱོགས་འདིར་ཡང་ལོ་60་ཙམ་གྱི་སྔོན་དུ་མུ་སྟེགས་གཅེར་བུ་བའི་ལྷ་ཁང་ཞིག་ལས་གཞན་ཅི་ཡང་མེད་ཅིང་། ད་ལྟའི་དགོན་ཤུལ་འདི་དག་ཀྱང་ཕག་འཚོ་བའི་ཞིང་དུ་བྱས་ཏེ་ཐ་ན་ཆོས་འཁོར་བསྐོར་བའི་གནས་ཡིན་པ་ཙམ་ཡང་ཤེས་དཀའ་བར་གྱུར་བ་ན། ལྷོ་ཕྱོགས་སིངྒ་ལའི་གླིང་ནས་སྐྱེས་བུ་སྙིང་སྟོབས་ཀྱི་བདག་ཉིད་ཆེན་པོ་དགེ་བསྙེན་དྷརྨ་པཱ་ལ་བྱ་བ་བྱོན་ཏེ། ལུས་སྲོག་ལོངས་སྤྱོད་ལ་མ་ལྟོས་པའི་དཀའ་བ་བརྒྱ་ཕྲག་གི་སྒོ་ནས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཚལ་འདིར་གཙུག་ལག་ཁང་དང་མ་ཧཱ་བོ་དྷིའི་ཆོས་ཚོགས་བཙུགས། སིངྒ་ལ་ནས་འདུལ་ཆོག་སྡེ་གསུམ་ཚང་བའི་དགེ་འདུན་སྤྱན་དྲངས་ཏེ། སླར་ཡང་ཡུལ་དབུས་མ་ག་དྷ་ཤཱཀྱའི་དགེ་སློང་སྣམ་སྦྱར་གྱི་རྒྱལ་མཚན་གྱོན་པ་རྣམས་མིག་གིས་མཐོང་བར་གྱུར་ཅིང་། དེ་མཚུངས་རྡོ་རྗེ་གདན། ཀ་ལི་ཀ་ཏ། ཕྱི་གླིང་གི་རྒྱལ་ས་ལོན་ཌོན་རྣམས་སུ་ཡང་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་བཙུགས། སླར་ཡང་རྒྱ་གར་བསྟན་པ་ཕྱི་དར་གྱི་འགོ་བརྩམས་སོ། དེ་ལྟ་བུའི་བདག་ཉིད་ཆེན་པོ་དེས་རང་གི་ཁུར་དུ་བྱས་པའི་བྱ་བ་དག་མཐར་ཕྱིན་པར་བྱས་ཤིང་། དུས་ཀྱི་མཇུག་ཏུ་རང་ཉིད་ཀྱང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ་གཙུག་ལག་ཁང་འདི་ཉིད་དུ་བཞུགས་ཤིང་། འཁོར་ལོ་གཉིས་ཀྱི་བྱ་བ་ལ་བརྩོན་བཞིན་པའི་ངང་ནས་སྐུ་ཚེའི་འདུ་བྱེད་རྫོགས་ཏེ། ད་ལྟའི་མེ་གླང་འདིའི་བར་ལོ་ངོ་ལྔ་སོང་། དེས་བཞེངས་པའི་མུ་ལ་གནྡ་ཀུ་ཊི་གཙུག་ལག་ཁང་འདིར་སངས་རྒྱས་ཀྱི་སྐུ་རུས། ཤོག་གྲངས་400། ཚན་པ་གཉིས་ཡོད་པའི་གཅིག་ནི་རྡོ་འཇོག་ཡུལ་གྱི་མཆོད་རྟེན་རྙིང་པ་ཞིག་ནས་ཐོབ་ཅིང་། གཅིག་ནི་ལྷོ་ཕྱོགས་དཔལ་གྱི་རི་ནས་རྙེད་པ་སྟེ། རིན་པོ་ཆེའི་གའུ། གའུ་དང་རྡོ་སྒྲོམ་དུ་བཅུག་པའི་ཕྱི་ལ་འདི་སངས་རྒྱས་ཀྱི་སྐུ་རུས་ཡིན་ནོ་བྱ་བའི་ལོ་2000་གི་སྔོན་དུས་ཀྱི་ཡི་གེ་བཏབ་པ་བཅས་རྙེད་པས་ཤིན་ཏུ་འཁྲུལ་མེད་ཡིན་ནོ། སྐུ་རུས་དེ་རྒྱུན་དུ་སྟོན་པའི་སྐུ་བརྙན་གྱི་བཞུགས་ཁྲིའི་ནང་དུ་བཞུགས་ཤིང་། ལོ་རེ་བཞིན་ཕྱེད་གླིང་གི་ཟླ་བ་11་པའི་ནང་འཆར་ཅན་གྱི་ཚེས་15འི་ཟླ་བ་ཉ་གང་བ་ན་ཕྱི་རོལ་དུ་སྤྱན་དྲངས་ཏེ་དངོས་སུ་མཇལ་ཐུབ་ཅིང་། ཆོས་ཀྱི་གནས་སྐོར་བ་རྣམས་སྡོད་སའི་མགྲོན་ཁང་ཁྱིམ་བདག་ཆེན་པོར་བིལ་ལེ་བརྒྱབ་པ་དང་། གཞན་སིངྒ་ལ་དང་འབར་མའི་རྡ་རམ་ས་ལ་བཅས་ཡོད་དོ། ས་ར་ནཱ་ཐའི་གྲུ་གཟིངས་ནས་ཊི་ཀ་བླངས་ཏེ་ཏ་སིལ་དེ་པོ་རི་ཡ་བར་དང་། དེ་ནས་མོ་ཊ་ནས་ཀུ་ཆུ་ནར་ལ་སླེབས། དེ་ནི་རྩྭ་ཆུ་གྲོང་ཡིན་ཅིང་དེང་སང་མིང་ལ་མ་ཐ་ཀུ་ཝར་ཟེར། རྒྱ་གར་ཤར་ཕྱོགས་ན་ཡང་རྩྭ་ཆུ་གྲོང་སོགས་ཡོད་ཅིང་། ནུབ་ཕྱོགས་ཨབ་གྷ་ནི་སི་ཐན་དུ་ཡང་སྐུ་འཁྲུངས་པ། ཆོས་འཁོར་བསྐོར་བ། མྱ་ངན་ལས་འདས་པའི་གནས་ཐམས་ཅད་ཡོད་ཅིང་། དེ་བཞིན་ཡུལ་གྲུ་གཞན་མང་པོར་ཡང་ཡོད་མོད། སྟོན་པ་རང་ཉིད་གདུལ་བྱ་ཐུན་མོང་གི་ངོར་མྱ་ངན་ལས་འདས་པའི་གནས་ནི་ཡུལ་དབུས་འདི་ཉིད་འཁྲུལ་མེད་ཡིན་ནོ། བར་མས་བཞེངས་པའི་གསེར་གྱི་མཆོད་རྟེན་གྱི་ཤར་མེ་ལི་1་ལྷག་ཙམ་ན་མཆོད་རྟེན་ཞིག་པོ་ཨམ་རའི་སྡོང་པོ་སྐྱེས་པ་ཞིག་ཡོད་པ་དེ། མུ་ཀུཊ་བན་དྷ་ན་བྱ་བའི་མཆོད་རྟེན་དེ་སྐུ་གདུང་ཞུགས་ལ་བཞུས་པའི་གནས་ཡིན་ཅིང་། དེང་སང་གི་མིང་ལ་རམ་བར་ཞེས་ཟེར། དེའི་གྱད་ཀྱིས་དབུ་རྒྱན་བཅིངས་པའི་མཆོད་རྟེན་ཞེས་མདོ་ལས་བྱུང་བ་དེ་ལགས། རྩྭ་མཆོག་གྲོང་ནས་མོ་ཊ་ལས་གོ་རག་པུར་ལ་འགྲོ། གྲོང་ཁྱེར་དེའི་མཐའ་ན་གོ་རག་ནཱ་ཐ་ཧན་བྱ་བའི་ལྷ་ཁང་ཞིག་ཡོད་པ་དེ་སྒྲུབ་ཐེངས་80འི་ནང་གི་གོ་རག་ཤ་བཞུགས་གནས་ཡིན་ཟེར་ཞིང་། སྒྲུབ་ཆེན་དེའི་ཆོས་བརྒྱུད་ཕྱི་རོལ་པའི་ལུགས་དང་བསྲེས་ནས་འཛིན་པ། ཤོག་གྲངས་101། རྣ་བ་ལ་ཨ་ལོང་ཆེན་པོ་བཏགས་པའི་སྡེ་ཚན་དེ་དག་ཡིན་ཅིང་། ད་དུང་སྒྲུབ་ཆེན་དེའི་དོ་ཧ་ཡང་འདོན་པར་བྱེད། གོ་རག་པུར་ནས་རེ་ལི་ཞུགས་ནས་ནོ་ཏན་བ་དང་། དེ་ནས་མི་ལེ་7་8་ཙམ་སོང་བས་ལུམ་བི་ནི་ལ་སླེབས། དེང་སང་མིང་ལ་རུ་མན་དེ་ཞེས་ཟེར། དེ་ནི་སྟོན་པ་སྐུ་འཁྲུངས་པའི་གནས་ཡིན་ཅིང་། དེར་སྒྱུ་འཕྲུལ་མའི་སྐུ་བརྙན་དང་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ལ་རྒྱལ་པོ་ཁྲི་ལོ་21་པར་ཕྱོགས་དེར་སླེབས་ནས། ཕྱོགས་འདིར་སངས་རྒྱས་འཁྲུངས་སོ་ཞེས་རྡོ་རིང་བསླངས་པ་ཡིན་བྱ་བའི་ཡི་གེ་ཅན་ཡོད། ལུམ་བི་ནིའི་ནུབ་ཕྱོགས་མི་ལེ་5་6་ཙམ་ན། ཀ་པིལ་ཝསྟུ་སེར་སྐྱའི་གྲོང་གི་ཤུལ་ཡོད་ཅིང་། དེང་སང་གི་མིང་ལ་ཏི་ལོ་ར་ཀོ་ཊི་ཟེར། དེ་ནས་མི་ལེ་1་ཙམ་ན་དི་ལི་བ་བྱ་བར་སངས་རྒྱས་འཁོར་བ་འཇིག་གི་ཁྲོན་པ་སྔོན་གྱི་ཁ་བྱང་བཏབ་པ་ཡོད། དེ་ནས་སྔར་གྱི་རེ་ལི་ནས་ཕ་རེན་དཱ་དང་། དེ་ནས་ཊི་ཀ་ཉོས་ཏེ་བལ་རམ་པུར་བར་འགྲོ། བལ་རམ་པུར་ནས་མི་ལེ་10་ཙམ་སོང་ན་མཉན་ཡོད་ ཤྲ་བ་སྟི་ལ་སླེབས། དེང་སང་གི་མིང་ལ་ས་ཧེ་ཏ་མ་ཧེད་ཟེར། འབར་མའི་རྡ་རམ་ས་ལ་དང་ཉེ་བ་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཛེ་ཏ་བ་ན་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བའི་ཤུལ་ཡོད་ཅིང་། དེར་སངས་རྒྱས་རང་ཉིད་བཞུགས་པའི་གཙུག་ལག་ཁང་སྟེ། རཱ་ཛ་ཀུ་ཊི། ཀོ་ཤམ་བི་ཀུ་ཊི། ཀ་ཀེ་རི་ཀུ་ཊི། གནྡྷ་ཀུ་ཊི། དྲི་གཙང་ཁང་བཞི་ཀའི་ཤུལ་ཡོད། དེ་ལ་གནྡྷ་ཀུ་ཊི་ནི་སྟོན་པ་བཞུགས་པའི་གཟིམ་སྤྱིལ་གཙོ་བོ་ཡིན་ཅིང་། སྤྱིར་མཉན་ཡོད་འདི་ནི་སྟོན་པའི་བཞུགས་གནས་ཀུན་གྱི་ནང་ནས་གཙོ་བོ་ཡིན་ཏེ། རྒྱལ་བྱེད་ཚལ་རང་ལ་དབྱར་20་དང་། རི་དྭགས་འཛིན་གྱི་མ་ཡི་ཤར་གྱི་ཀུན་དགའ་ར་བར་དབྱར་ལྔ་སྟེ་ཁྱོན་བསྡོམས་པས་ལོ་25་བཞུགས། མཆོག་ཟུང་གཉིས། ལྔ་སྡེ་བཟང་པོ། གནས་བརྟན་16། འོད་སྲུང་། འཆར་ཀ། རྟ་ཐུལ་ལ་སོགས་པ། སྟོན་པའི་འཁོར་གྱི་གཙོ་བོ་ཉན་ཐོས་ཆེན་པོ་80་ཞེས་གྲགས་པ། ཤོག་གྲངས་402། དེ་ཀུན་ཀྱང་ཕལ་ཆེར་གནས་འདི་ཡུན་རིང་བཞུགས་པ་ཤ་སྟག་ཡིན། སངས་རྒྱས་ཀྱི་ཆོ་འཕྲུལ་ཆེན་མོ་བསྟན་པའི་གནས་ཀྱང་འདི་ཡིན། རྒྱལ་བྱེད་ཚལ་ནས་བྱང་དུ་བལྟས་ན། སོ་ཕག་གི་ལྕགས་རིའི་ཞིག་པོ་སྒང་རྒྱུད་ལྟ་བུ་མཐོང་བ་དེ་མཉན་ཡོད་དུ་ཡོད་པའི་གྲོང་ཁྱེར་གྱི་ཤུལ་ཡིན་ཅིང་། དེ་ཡི་ཤར་ངོས་ན་གྲོང་ཐོ་རེ་བ་ཞིག་མཐོང་བ་དེ་ཤར་གྱི་ཀུན་དགའ་ར་བའི་ཤུལ་ཡིན་ནམ་ཟེར། དེས་ན་མཉན་ཡོད་འདི་ནི་རང་རེ་སངས་རྒྱས་པ་ཀུན་གྱིས་མཐོང་ན་སྟོན་པའི་མཛད་སྤྱོད་ཀུན་ལ་དྲན་གསོ་ཐེབས་པའི་གནས་ཡིན་མོད། གནས་སྐོར་བ་རྣམས་ཨམ་བར་སར་ལ་འགྲོ་བའི་ལམ་ནས་གཡས་བསྐྱུར་གཡོན་བསྐྱུར་བྱས་ཏེ་འགྲོ་བ་འདི་བློ་ཕམ་ཆེ། སླར་བལ་རམ་པུར་ནས་ཊི་ཀེཊ་བླངས་ཏེ་ལག་ནའུ་དང་། དེ་ནས་པ་ཁ་ན་བར་དང་། དེ་ནས་མི་ལེ་འགའ་ཙམ་སོང་ན་སང་ཁ་ས་ལ་སླེབས། དེ་ན་སྟོན་པ་ཡུམ་ལ་ཆོས་གསུངས་པའི་སླད་དུ་ལྷ་ཡུལ་དུ་དབྱར་གཅིག་བཞུགས་ཤིང་སླར་འཛམ་བུ་གླིང་དུ་བབས་པའི་གནས་ཡིན། དེར་སྔོན་བཙུན་པ་ཐང་སན་གྱིས་གཟིགས་པའི་མྱ་ངན་མེད་ཀྱི་རྡོ་རིང་གི་ཏོག་གླང་ཆེན་གྱི་གཟུགས་ཤིག་ས་མིག་ལྟ་བུར་ཡོད། དེ་ལྟར་གོང་དུ་བཤད་པའི་གནས་འདི་དག་ནི་ཡོངས་སུ་གྲགས་པའི་གནས་ཆེན་རྣམས་ཀྱི་གཙོ་བོ་ཡིན་ཅིང་། རི་ལིའི་བརྒྱུད་ནས་ཕན་ཚུན་དེ་ཙམ་གྱི་ཐག་རིང་ཡང་མིན་པས། ཅིས་ཀྱང་མཇལ་ཐུབ་པ་ལ་འབད་པར་བྱའོ། ཝཱ་ར་ཎ་སི་ནས་ཨ་ལ་ཧ་བཱད་དང་། དེ་ནས་བྷ་ར་ཝ་རི་བར་སོང་ནས་མོ་ཊ་ལས་མི་ལེ་མང་ཙམ་སོང་བ་ན་ཆུ་བོ་ཡ་མུ་ནའི་འགྲམ་དུ་ཀོ་ཤམ་བིའི་ཤུལ་ཡོད། དེང་སང་ཡང་ཀོ་ཤམ་ཟེར། དེར་མྱ་ངན་མེད་ཀྱི་རྡོ་རིང་དང་། ཞིང་གི་དཀྱིལ་ན་སྔོན་གྱི་གྲོང་ཁྱེར་གྱི་ལྕགས་རི་གསལ་ཙམ་ཡོད། འདིར་བློན་པོ་མདངས་ཅན་གྱིས་སངས་རྒྱས་སྤྱན་དྲངས་ཏེ་ལོ་གཅིག་བཞུགས། ཀོ་ཤམ་བི་ནས་ལྷོ་ཕྱོགས་རྒྱང་རིང་པོ་ན་རི་བོ་འབིགས་བྱེད་ཀྱང་གསལ་བར་མཐོང་། ཤོག་གྲངས་403། ཡང་ཝཱ་ར་ཎ་སི་ནས་ཕེ་ས་ཝ་དང་། དེ་ནས་ཆུ་བོ་ས་རའི་ཡུལ་ལྷོ་འགྲམ་དུ་ཨ་ཡོ་དྷྱ་ཡོད། དེ་ནི་གྲོང་ཁྱེར་ཐར་པ་མེད་པའི་རྒྱལ་པོ་དགའ་བྱེད་རཱ་མ་འཁྲུངས་པའི་གནས་ཡིན་ཅིང་གྲོང་ཁྱེར་དྲུག་གི་ནང་ཚན་ས་ཀེད་གནས་ཆེན་ཡང་དེ་ཡིན། ཨ་ལ་ཧ་བཱད་དང་ལྡི་ལི་ལ་འགྲོ་བའི་ལམ་དུ་ཐོག་མར་ཨག་ར་བྱ་བར་སླེབས། དེར་ཀླ་ཀློའི་རྒྱལ་པོ་ཤ་ཇང་གི་བཙུན་མོ་མཛེས་མ་མུམ་ཏཱ་ཇི་རོ་ཁང་འཇིག་རྟེན་ན་གྲགས་པ་དེ་ཡོད། བྱིན་རླབས་ནི་བཤད་རྒྱུ་མེད་ལ་ངོ་མཚར་ནི་བཤད་ན་མི་མཛེས་པས་འདིར་མ་བྲིས། ཨག་ར་ནས་སོང་ན་མ་ཐུ་ར་ལ་སླེབས། དེ་ནི་བཅོམ་བརླག་གི་ཡུལ་ཏེ་ད་དུང་ཡང་གྲོང་ཁྱེར་ཆེ། དེར་སྟོན་པ་ཡང་བྱོན་ཅིང་འཕགས་པ་ཤ་ནའི་གོས་ཅན་ཀྱང་ཡུན་རིང་བཞུགས། སྔོན་རྒྱལ་བསྟན་ཤིན་ཏུ་དར་བའི་གནས་ཡིན། དེར་མིའུ་ཟིམ་ཁང་དུ་ཕྱོགས་དེ་ནས་རྙེད་པའི་སྐུ་བརྙན་རྣམས་བཞུགས། བཅོམ་བརླག་གི་བྱང་གངྒཱ་དང་ཡ་མུ་ནའི་བར་གྱི་ཡུལ་དེ་ལ་པཉ་ཙ་ལི་རྔ་གླིང་གི་ཡུལ་ཡིན། དེ་ནས་ལྡི་ལི་ལ་སླེབས་ཤིང་ཕྱོགས་དེ་སྔོན་གྱི་ཀུ་རུའི་ཡུལ་ཡིན། ལྡི་ལི་ནས་རི་ལི་ལ་ཞུགས་ཏེ་ཨམ་བ་ལ་དང་ཛ་ལན་དྷ་ར་བརྒྱུད་ནས་ཨམ་བར་སར་ཨམ་རི་སར་དུ་སླེབས། ཨམ་རི་སར་ནི་གུ་རུ་ནཱ་ནག་འདས་པོའི་གནས་རྣམས་ཀྱི་གཙོ་བོ་ཡིན་ཅིང་གུ་རུ་དེས་རབ་བྱུང་བརྒྱད་པའི་ས་མོ་གླང་གི་ལོ་ལ་ནུབ་ཕྱོགས་ལ་ཧོར་དང་ཉེ་བའི་གྲོང་ཞིག་ཏུ་ཚོང་དཔོན་ཀ་ལུ་བྱ་བའི་སྲས་སུ་འཁྲུངས་ཏེ་ད་ལྟའི་མེ་གླང་འདི་བར་ལོ་604་སོང་། དགུང་ལོ་70་པ་ལ་སྐུ་གཤེགས་ཤིང་དེ་ཡི་རྗེས་སུ་གུ་རུའི་ཆོས་བརྒྱུད་འཛིན་པ་རཱ་མ་དཱ་ས་དང་གོ་བིནྡ་སིང་ཧ་སོགས་གུ་རུ་དགུ་ཙམ་བྱོན། ཁོང་གི་ཆོས་བརྒྱུད་དེ་ལ་སི་ཀ་ཟེར་བ་དེང་སང་སིག་ཏུ་འབོད་པའི་སྐྱེ་བོ་རང་བཞིན་བཟང་ཞིང་སྦྱིན་པ་ལ་དགའ་བ་ནང་པ་དང་ཁྱད་མེད་པ་དེ་དག་བྱུང་བ་ཡིན། ཨམ་རི་སར་ནས་པ་ཐན་ཀོ་ཊི་དང་དེ་ནས་ནག་རོ་ཊ་བར་རི་ལི་ལ་འགྲོ། ཤོག་གྲངས་404། ནག་རོ་ཊར་མ་སླེབས་པའི་གྲུ་གཟིངས་གཉིས་ཀྱི་གོང་དུ་ཀང་ར་བྱ་བ་སླེབས། ཆུ་ཡི་བྱང་ཕྱོགས་ཀྱི་རི་ངོས་སུ་གྲོང་ཁྱེར་ཀང་ར་ཡོད། དེ་ནི་གནས་ཆེན་24་ནང་གི་ནུབ་ཕྱོགས་ཛཱ་ལན་དྷ་རེ་བྱ་བའི་བྲག་ཆེན་དེ་ཡིན་ཞིང་། རྗེ་འགོས་ཚངས་པ་མགོན་པོ་རྡོ་རྗེ་དང་དེ་ཡི་སློབ་མ་ཨུ་རྒྱན་པ་དང་། སྟག་ཚང་རས་པ། རང་རིག་རས་པ་སོགས་སྔར་ཕྱོགས་འདིར་བྱོན་པ་སོ་སོའི་རྣམ་ཐར་དུ་གསལ། ལྷག་པར་འགོས་ཚངས་པ་དེ་འདིར་ལོ་ཕྱེད་ཙམ་བཞུགས་ཤིང་། གནས་བཤད་ཞིབ་ཏུ་གསུངས་པས་ཐེ་ཚོམ་ཐམས་ཅད་ཆོད་པ་ཡོད། མཇལ་ས་གཙོ་བོ་ཀང་ར་མན་དིར་ནང་དུ་མགོ་ལྟ་བུའི་ལིང་ག་དེ་ཡིན། ཀང་ར་མ་སླེབས་གོང་དུ་ཛ་ལ་མུ་ཁི་བྱ་བར་སླེབས། དེར་ས་ལ་མེ་འབར་མཇལ་རྒྱུ་ཡོད་ཅིང་དེ་ཡང་འགོས་ཚང་རྣམ་ཐར་དུ་གསལ། ནག་རོ་ཏྲ་ནས་མོ་ཊ་ཞུགས་ཏེ་མན་ཌེ་གྲོང་བརྒྱུད་ནས་མཚོ་པདྨ་ར་ཝལ་སར་དུ་སླེབས། ཡང་མན་ཌེ་ཡི་ཆུ་རྒྱུད་ནས་མོ་ཊ་ལས་ཀུ་ལུ་ལ་སླེབས། ཡུལ་དེ་ལ་བོད་སྐད་དུ་ཉུང་ཏི་ཟེར། དེ་གནས་ཆེན་24་ནང་གི་ཀུ་ལུ་ཏྲ་ཡིན་པར་གཞུང་མང་པོར་གསུངས་ཤིང་བུ་སྟོན་གྱི་བདེ་མཆོག་སྤྱི་རྣམ་དུ། གར་ཤའི་རྒྱབ་ཉུང་ཏི་ཕུག་ཅེས་ཤིན་ཏུ་གསལ་བར་བཤད། པུས་མོ་ལྟ་བུའི་ལིང་ག་ནི། ཤར་རི་ཡི་རྩེ་ན་ཡོད་པའི་ལྷ་ལྡན་གློག་གི་དབང་ཕྱུག་བྱ་བ་དེ་ཡིན་ཟེར། འོན་ཀྱང་བུ་སྟོན་གྱིས་བྲག་ཕུག་ཅིག་ན་ཡོད་པར་གསུངས། ཀུ་ལུའི་བྱང་དུ་རོ་ཐང་ལ་བརྒལ་ན་བོད་ཀྱི་ཡུལ་གར་ཤ་མཁའ་འགྲོ་གླིང་ཞེས་འབྲི་གུང་སྐྱོབ་པས་བསྔགས་པ་དེར་སླེབས། དེར་དྲིལ་བུ་རི་དང་ལུང་སྨད་དུ་འཕགས་པ་འཇིག་རྟེན་གསུམ་མགོན་བྱ་བའི་སྤྱན་རས་གཟིགས་ཀྱི་སྣང་བརྙན་ངོ་མཚར་ཅན་དེ་བཞུགས། འཕགས་པའི་བཞུགས་ས་ནས་མར་ལ་ཚ་ལམ་ཙམ་གྱི་སར་བྷག་ཝ་ཏེ་བྱ་བ་ལྷ་མོ་སྒྲོལ་དཀར་གནས་ཤིན་ཏུ་གཉན་པ་དེ་གནས་ཆེན་24་མ་རུ་ཏྲ་ཡིན་ཞེས་བླ་མ་འགའ་རེས་གསུངས། ཡང་ཨམ་བར་སར་ནས་ལ་ཧོར་དུ་སོང་ན། དེ་ཡི་མིའུ་ཟིམ་ཁང་དུ་སྟོན་པ་དཀའ་བ་སྤྱད་པའི་རྡོ་སྐུ་ངོ་མཚར་ཅན་དེ་ལ་སོགས་པ་སྔོན་གྱི་སྐུ་བརྙན་མང་དུ་བཞུགས། ཤོག་གྲངས་405། ལ་ཧོར་ནས་ར་ཝལ་པི་ཏི་དང་དེ་ནས་གྲུ་གཟིངས་4་ཙམ་ན་ཏག་སི་ལ་ལ་སླེབས། དེ་ནི་རྡོ་འཇོག་བྱ་བའི་ཡུལ་ཏེ། སྔོན་རྒྱ་གར་གྱི་རིག་གནས་ཀུན་གྱི་འབྱུང་གནས་དང་གྲོང་ཁྱེར་དྲུག་གི་རྒྱལ་པོ་རྣམས་ཡོན་ཏན་སློབ་ཏུ་འགྲོ་བའི་ཡུལ་ཡིན། སྨན་པ་འཚོ་བྱེད་གཞོན་ནུས་ཀྱང་དང་པོར་སྨན་འདི་ནས་བསླབས། རང་རེ་རྒྱལ་པོ་སྲོང་བཙན་སྒམ་པོའི་དུས་ཙམ་ན་ཡུལ་འདིར་བསྟན་པ་རྒྱ་ཆེར་དར། ད་ལྟ་ཡང་དྷརྨ་རཱ་ཛ་གི་མཆོད་རྟེན་དང་སྔོན་གྱི་དགོན་ཤུལ་མང་པོ། གྲོང་ཁྱེར་ཡོངས་རྫོགས་ཀྱི་ཤུལ་ལ་སོགས་པ་ཡོད་ཅིང་། དེ་ནས་རྙེད་པའི་སྐུ་བརྙན་རྣམས་དེ་གའི་མིའུ་ཟིམ་ན་བཞུགས་སོ། ཏག་ཤི་ལ་ནས་རེ་ལི་ལ་བརྒྱུད་དེ་ནུབ་ཕྱོགས་སོང་ན་པི་ཤ་ཝིར་ཡང་མི་རིང་ཞིང་། དེ་ཐོགས་མེད་སྐུ་མཆེད་འཁྲུངས་པའི་གནས་ཡིན། ཡང་ཨ་ལ་ཧ་བཱད་ནས་ལག་ནའུ་ནས་བོམ་བེ་ཕྱོགས་སུ་སོང་བ་ན་ས་ཅི་ལ་སླེབས། དེར་ཆོས་རྒྱལ་མྱ་ངན་མེད་ཀྱི་མཆོད་རྟེན་ཆེན་པོ་ངོ་མཚར་བའི་སྒོ་བཞི་དང་ལྡན་པ་དེ་ཡོད། དེ་ནས་ཨུ་ཇན་ལ་སླེབས། དེ་ནི་རྒྱལ་པོ་རབ་སྣང་གི་གྲོང་ཁྱེར་འཕགས་རྒྱལ་ཡིན་ཅིང་འཕགས་པ་ཀ་ཏྱ་ནས་བསྟན་པ་དར་བར་མཛད་པའི་གནས་ཡིན། དེ་ནས་སླར་ཡང་བོམ་བེ་ཕྱོགས་སུ་སོང་བས་འཇལ་གོང་གྲུ་གཟིངས་ནས་ཐུག་ཅིང་དེ་ནས་བབས་ཏེ་མོ་ཊ་ལས་སོང་བས་ཨ་ཇན་ཏ་ལ་སླེབས། དེ་ནི་དེང་སང་འཇིག་རྟེན་ན་གྲགས་པའི་གནས་ངོ་མཚར་ཅན་ཏེ། ཕྱིའི་བྲག་རི་ལ་ནང་གཙུག་ལག་ཁང་ཆེ་ཆུང་སྣ་ཚོགས་པར་ཡོད་པ། ལྡེབས་རིས་ལ་སྟོན་པའི་རྣམ་ཐར་དང་སྐྱེས་རབས་ཀྱི་རི་མོ་ངོ་མཚར་བས་བརྒྱན་པ། ནང་གི་ཀ་གདུང་ལ་སོགས་པའི་ལྷ་ཁང་དེ་དག་ཐམས་ཅད་ཀྱང་བྲག་རིལ་པོ་གཅིག་ལས་བཟོས་པ་སོགས་བློ་ཡི་ཡུལ་ལས་འདས་པའི་ངོ་མཚར་ཅན་ཏེ། འཛམ་བུ་གླིང་གི་ས་ཡི་སྙིང་པོ་ལྟ་བུ་ཡིན་ནོ། བྲག་ཕུག་དེར་དེང་སང་གླིང་ཆེན་དྲུག་གི་མི་ཐམས་ཅད་ཟམ་མ་ཆད་པར་འགྲོ་ཞིང་ནང་ཐམས་ཅད་དུ་གློག་ཞུ་ཡང་འབར་ཡོད། ཤོག་གྲངས་406། ཨ་ཇན་ཏ་ནས་མོ་ཊ་ལས་མི་རིང་བར་ཨེ་ལོ་ར་ལ་སླེབས། དེང་སང་གི་མིང་ལ་ཝ་ལུར་ཟེར། དེར་ཡང་བྲག་གི་ལྷ་ཁང་སྔ་མ་དང་ཕྱོགས་མཚུངས་པ་ཡོད། སླར་ཨའོ་རང་ག་བཱད་ནས་རེ་ལི་ལ་ཞུགས་ཏེ་སོང་བས་མན་མད་དང་། དེ་ནས་ཀལ་ཡཱན། དེ་ནས་ལུ་ན་ཝ་ལ་དང་། དེ་ནས་རྐང་ཐང་ལ་མི་ལེ་3་ཙམ་སོང་ན་ཀར་ལེ་བྱ་བའི་བྲག་ཕུག་གི་ལྷ་ཁང་ཆེན་པོ་མི་སྟོང་ཕྲག་ཙམ་ཤོང་བ་རྒྱལ་པོ་མྱ་ངན་མེད་ཀྱི་དུས་ཙམ་ན་བྱུང་བ་ཞིག་ཡོད། ཡང་པཊ་ན་ནས་མུ་ས་ཕ་པུར་ལ་སོང་། དེ་ནས་མོ་ཊ་ལས་བ་ཁར་ལ་བྱ་བ་མྱ་ངན་མེད་ཀྱི་རྡོ་རིང་དང་། དེ་ནས་མི་ལེ་2་ཙམ་ན་བ་ས་ར་བྱ་བའི་གྲོང་དང་། ཉེ་བར་བེ་ཤ་ལི་ཡངས་པ་ཅན་གྱི་ཤུལ་ཡོད། མུ་ས་ཕ་པུར་ནས་རག་སོ་ལ་འགྲོ་བའི་ལམ་དུ་ས་གོ་ལི་བྱ་བའི་གྲུ་གཟིངས་ནས་རེ་ལི་བྱས་ཏེ་ཅུང་ཙམ་སོང་ན་བེ་ཐི་ཨ་ལ་སླེབས། དེ་ཡི་མིང་ལ་སྔོན་བེ་ཐི་ཧ་ཟེར་ཞིང་ལུས་འཕགས་ཀྱི་ཡུལ་བྱ་བ་ཡིན། སྟོན་པ་ཡང་ཕྱོགས་འདིར་ཕེབས་ཅིང་རྒྱལ་པོ་མ་སྐྱེས་དགྲའི་ཨ་མ་ཡང་ཡུལ་འདི་ནས་ཡིན། དེར་གནས་སྐོར་བ་ཞིག་གི་དག་སྣང་ལ་ཤར་བའི་དྲི་མེད་ཀུན་ལྡན་གྱི་ཕོ་བྲང་ཞིག་ཀྱང་ཡོད། དེ་ནས་རག་སོལ་ལ་འགྲོ་ཞིང་དེ་བལ་ཡུལ་གྱི་ས་མཚམས་ཡིན། རག་སོལ་ནས་ རིལ་ཆུང་དང་མོ་ཊར་བརྒྱུད་ནས་ལ་རྩ་བར་དང་། དེ་ནས་རྐང་འགྲོས་ཀྱིས་ཉིན་གཉིས་ལ་བལ་ཡུལ་མཐིལ་དུ་སླེབས། དེར་རྟེན་གྱི་གཙོ་བོ་རང་བྱུང་མཆོད་རྟེན་ཤིང་ཀུན་དང་། བྱ་རུང་ཁ་ཤོར། སྟག་མོ་ལུས་སྦྱིན་སོགས་གནས་རྟེན་ཤིན་ཏུ་མང་པོ་དང་། གཞན་ཡང་དམ་པ་འགའ་ཞིག་གིས་ཡུལ་འདི་ལི་ཡུལ་དུ་ངོས་བཟུང་བ་ལ་བརྟེན། གླང་རུ་ལུང་བསྟན་ནས་གསུངས་པའི་གནས་རྣམས་ཀྱང་ཡུལ་འདིར་མཇལ་རྒྱུ་ཡོད་དོ། ཕྱོགས་འདིར་བོད་རིགས་དང་བལ་པོ། བོད་སྐད་ལ་བྱང་བ་མང་དུ་ཡོད་ཅིང་། གནས་རྣམས་རྩད་ཆོད་བདེ་བས་འདིར་ཞིབ་ཏུ་མ་བྲིས། ཡང་ག་ཡ་ནས་ཀ་ལི་ཀ་ཏར་འགྲོ་བའི་ལམ་དུ་སུལ་ཏན་གན་ཇི་བྱ་བའི་གྲུ་གཟིངས་ལ་སླེབས། ཤོག་གྲངས་407། དེར་གྲོང་དང་ཉེ་བའི་གངྒཱའི་ཆུ་དཀྱིལ་ན་བྲག་རི་ལྷ་ཁང་ཅན་ཞིག་ཡོད་པའི་ཚུར་ངོས་ཀྱི་ཆུ་འགྲམ་བྲག་རི་ཆུང་ངུ་ཞིག་ཡོད་ས་དེ་བི་ཀྲ་མ་ཤི་ལའི་དགོན་ཆུང་ཀྱང་ས་མ་བརྐོས་པའི་ས་མིག་འདི་ཡིན་ད་དུང་མི་ཤེས། དེ་ནས་སོང་པས་བང་ག་ལ་པུར་དུ་སླེབས་ཤིང་། དེ་ནི་སྔོན་བང་ག་ལའི་རྒྱལ་ཁབ་དེ་སློབ་དཔོན་ཞི་བ་འཚོ་དང་ཇོ་བོ་རྗེ་འཁྲུངས་པའི་གནས་ཡིན་ཅིང་ཡུལ་ཙམ་པ་ཡང་དེ་ཡིན། ཟ་ཧོར་རམ་ས་ཧོར་ཡང་དེ་དང་ཉེ་བར་སྔོན་གྱི་ཕོ་བྲང་གི་ཤུལ་སོགས་ཡོད་ཟེར། ཀ་ལི་ཀ་ཏ་ནས་རེ་ལི་དང་ཇ་ཙི་ལས་ཤར་ཕྱོགས་སུ་ཆེར་མི་རིང་བ་ན་ཙ་ཏི་གོང་ཡོད། དེར་མ་ཧཱ་མུ་ནི་གཙུག་ལག་ཁང་སོགས་དང་དགེ་འདུན་གྱི་སྡེ་མང་དུ་བཞུགས། ཡུལ་དེ་ནི་སྔོན་ནས་ད་ལྟའི་བར་བསྟན་པ་མ་ཉམས་པར་བཞུགས་ཤིང་། པཎྜི་ཏ་ནགས་ཀྱི་རིན་ཆེན་བྱོན་ས་ཡང་འདི་ཡིན་པར་སེམས། ཡང་པར་བ་ཏི་པུར་ནས་གོ་ཧ་ཊ་བར་རེ་ལི་དང་དེ་ནས་མི་ལེ་17་སོང་བ་ན་ཤར་རྩྭ་མཆོག་གྲོང་མ་ཧཱ་མུ་ནི་ཡོད། དེ་ནི་གནས་ཆེན་24འི་ཡ་གྱལ་གྱི་ཀ་མ་རུ་པ་ཡིན་འདུག་ཅིང་སྔོན་མདོ་སྔགས་གཉིས་ཀའི་བསྟན་པ་ཤིན་ཏུ་དར་བའི་གནས་ཡིན། ཡང་ཀ་ལི་ཀ་ཏ་ནས་མེ་དིར་ས་ལ་འགྲོ་བའི་རེ་ལི་ལ་ཞུགས་ཏེ་ཕྱིན་པས་ཐོག་མར་ཨོ་རི་ས་ལ་སླེབས། ཡུལ་དེ་ནི་ཨོ་ཏི་བི་ཤའམ་ཀ་ལིང་གའི་ཡུལ་དེ་སྔོན་གསང་སྔགས་དར་བའི་གནས་ཡིན་ཅིང་ད་དུང་ཡང་དེར་ནང་པའི་སྔགས་ཉམས་སུ་ལེན་པ་ཡོད་ཅེས་ཟེར། ཡུལ་དེར་རྒྱ་མཚོའི་འགྲམ་དང་ཉེ་བ་ན་པུ་རི་ཛ་ག་ནཱཐ་བྱ་བའི་ཁྱབ་འཇུག་གི་ལྷ་ཁང་ངོ་མཚར་ཅན་དེ་ཡོད། ཨོ་རི་ནས་སྔར་གྱི་རི་ལམ་བརྒྱུད་དེ་ལྷོ་ཕྱོགས་སུ་སོང་སོང་བ་ལས་ཆུ་བོ་ཀྲིཤྣ་བརྒལ། བེ་ས་བ་སྟེ་གྲུ་གཟིངས་ནས་རེ་ལི་བརྗེས་ཏེ་གུན་ཏུར་ལ་འགྲོ། དེ་ནས་མོ་ཊ་ལས་ཤྲི་དྷ་ན་ཀ་ཊ་ལ་སླེབས་ཅིང་དེ་འབྲས་སྤུངས་མཆོད་རྟེན་གྱི་གནས་ཤུལ་འཁྲུལ་མེད་དེ་ཡིན། ཤོག་གྲངས་408། དེ་ནས་མི་ལེ་15་ཙམ་ཆུ་འགྲམ་ཕྱོགས་སུ་སོང་བས་ན་གར་ཀོན་ཌ་བྱ་བ་ལྷོ་ཕྱོགས་དཔལ་གྱི་རི་ཀླུ་སྒྲུབ་ཡབ་སྲས་བཞུགས་ས་དེར་སླེབས། དེར་མཇལ་རྒྱུ་ཡང་མང་པོ་ཡོད་དོ། དེ་ནས་གུན་དར་ནས་སླར་རེ་ལི་ལ་ཞུགས་ཏེ་ཏེ་ན་ལི་དང་། དེ་ནས་མེ་དི་རཱས་ལ་བརྒྱུད་དེ་ར་མེ་ཤོར་བར་འགྲོ། ར་མེ་ཤོར་ཡང་གནས་ཆེན་24འི་ནང་གི་གཅིག་ཡིན་ཅིང་། དེ་ནས་མན་ཌུ་ལས་མཚོ་ལ་ཅུང་ཟད་སོང་བས་སིངྒ་ལའི་ཀླུང་དུ་སླེབས། དེར་རྩ་བའི་སྡེ་པ་གནས་བརྟན་པ་ལས་གྱེས་པའི་དགེ་འདུན་གྲངས་མེད་པ་བཞུགས་ཤིང་བསྟན་པ་རྒྱ་ཆེར་དར། འཇིགས་མེད་རི་དང་རྒྱལ་བྱེད་ཚལ། གཙུག་ལག་ཁང་ཆེན་པོ་གསུམ་ཀའི་རྩ་བའི་གནས་གཞི་དག་ཀྱང་གླིང་འདིར་ཡོད། སྟོན་པ་འདི་ནས་ལོ་300་ཙམ་ན་དྷརྨ་ཨ་ཤོ་ཀའི་སྲས་གནས་བརྟན་དབང་ཆེན་སྡེ་དང་དེ་ཡི་སྲིང་མོ་འཕགས་མ་དགེ་འདུན་རྩ་ལག་མ་གཉིས་ཀས་གནས་དེར་བསྟན་པ་ཐོག་མར་སྤེལ་ཞིང་། དེ་ནས་བཟུང་བཙུན་པ་སངས་རྒྱས་དབྱངས་དང་དགྲ་བཅོམ་མ་ལི་ཡ་དེ་བ། གནས་བརྟན་སྐྱབས་མཛད་ལ་སོགས་པའི་ཉན་ཐོས་ཆེན་པོ་རྣམས་དང་ཆོས་ཀྱི་རྒྱལ་པོ་དཀར་རྒྱལ་དང་འཇིགས་མེད་དང་དུ་ཏྲ་ག་མི་ན་དང་པར་ཀྲ་མ་བ་ཧུ་ཟིལ་གནོན་དཔུང་བ་སོགས་བསྟན་པའི་སྦྱིན་བདག་ཆེན་པོ་རྣམས་ཀྱི་བཀའ་དྲིན་ལ་བརྟེན་རྒྱལ་བའི་བསྟན་པ་ལོ་2000་ལྷག་གི་ཡུན་ལ་གནས་ཤིང་ནང་པའི་རྒྱལ་ཁམས་ཀུན་ལས་རྒྱུན་ཤེས་ལྟ་བུ་ཡིན། ནང་གསེས་ཀྱི་མཁྱེན་རྒྱུད་མི་འདྲ་བའི་སྡེ་པ་གསུམ་བཞུགས། གནས་བརྟན་པའི་ལུང་ལ་སྡེ་སྣོད་གསུམ་ལས། འདུལ་བ་ལ་ཕམ་པ་ལ་སོགས་པའི་སྡེ་ཚན་བདུན། མདོ་སྡེ་ལ་ལུང་རིང་པོ་དང་བར་མ་ལ་སོགས་པ་སྡེ་ཚན་ལྔ། མངོན་པ་ལ་ཁམས་ཀྱི་གཏམ་ལ་སོགས་པ་བདུན། དེ་དག་རེ་རེ་ལ་ཡང་མདོ་ཕྲན་དུ་མ་དང་དེ་དག་གི་དགོངས་འགྲེལ་སངས་རྒྱས་དབྱངས་སོགས་ཀྱིས་མཛད་པ་བཅས་རྒྱ་ཆེར་ཡོད་དོ། རྟེན་གྱི་གཙོ་བོར་གྱུར་པ་ནི་ཀཎྜི་ན། ཀ་ལིང་གི་རྒྱལ་པོ་དུང་དཀར་སྟོན་པའི་ཚེམས་མཆེ་བ་དང་། ཨ་ནུ་རཱ་དྷ་པུ་ར་ན་མྱ་ངན་མེད་ཀྱི་སྐྱེས་སུ་གནང་བའི་བྱང་ཆུབ་ཤིང་། ཤོག་གྲངས་409། རི་བོ་ཤྲཱི་པ་ཏའི་རྩེར་སྟོན་པའི་ཞབས་རྗེས་བཅས་ཡོད། ས་ག་ཟླ་བའི་ཉ་ཡི་ཉིན་མོ་འཇིག་རྟེན་ན་དཔེ་མེད་པའི་སངས་རྒྱས་པའི་དུས་སྟོན་ཆེན་པོར་བྱེད་དོ། སིངྒ་ལ་ཡི་གནས་བརྟན་སྡེ་པ་དང་གངས་རི་ལྗོངས་ཀྱི་ཡོད་པར་སྨྲ་བ་གཉིས། སྟོན་པ་གཅིག་གིས་བསྐྱངས་པའི་སློབ་མ་སྟེ། 18་སྡེ་བ་ནུབ་པའི་ལྷག་མ་གཉིས་ཅེས་ཀྱང་སྨྲས་སོ། ཀ་ལི་ཀ་ཏ་ནས་སྒོར་15་ཙམ་ལ་ཇ་ཙི་ནས་ཕྱིན་པས་འབར་མ་རང་གུན་དུ་སླེབས། དེར་ཡང་དགེ་སློང་ཁྲི་ཕྲག་དུ་མ་བཞུགས་ཤིང་ཡོངས་སུ་གྲགས་པའི་མཆོད་རྟེན་ཆེན་པོ་གསེར་གྱི་པ་གོ་ཌ་དེ་ནི། སྟོན་པས་ཐོག་མར་བཀྲ་ཤིས་ཀྱི་ཚིགས་བཅད་གསུང་ཡུལ་གྱི་ཚོང་པ་ག་མགོན་དང་བཟང་པོ་གཉིས་འབར་མ་ནས་ཡིན་པས། དེ་གཉིས་ཀྱིས་སྟོན་པའི་དབུ་སྐྲ་དང་སེན་མོ་བླངས་ཏེ་མཆོད་རྟེན་བརྩིགས་པ་ཡིན་ཅེས་ཁུངས་དག་ཟེར། རང་གུན་དང་སིང་ག་པུར་བར་སྒོར་20་ཙམ་རེ་ལ་དང་དེ་ནས་ཇ་ཙི་ལས་སྒོར་10་ཙམ་ན་སུམ་དར་ལ་སླེབས། དེ་ནི་གསེར་གླིང་སྟེ་བསྟན་པ་ནི་མེད། གསེར་གླིང་གི་ཤར་ཕྱོགས་སུ་ཇ་བའམ་འབྲུ་ཡི་གླིང་ཡོད། ཞི་བ་སྦས་པའི་སྐབས་གླིང་འདི་ད་དུང་ཡང་བསྟན་པ་གནས་ཚུལ་བཤད། སིང་ག་པུར་ནས་ཇ་ཙི་ལས་སྒོར་40་ཙམ་གྱིས་སླེབས། དེར་བསྟན་པ་ནི་མེད། བ་རོ་བ་དུར་བྱ་བའི་སྔོན་གྱི་མཆོད་རྟེན་རི་ཆེན་པོ་ལྟ་བུ་བང་རིམ་གྲུ་བཞི་པ་ལྔ། དུམ་བུ་དྲུག་དུམ་བུ་འོག་མར་མཆོད་རྟེན་ཆུང་ངུ་32། དེ་ཡི་སྟེང་མར་24། དེ་ཡི་སྟེང་མར་16། དབུས་སུ་མཆོད་རྟེན་ཆེན་མོ་གཅིག་བཅས་ངོ་མཚར་བའི་རྨི་ལམ་གཟུགས་སུ་གྲུབ་པ་འདྲ་བ་ཞིག་ཡོད་པ་དེ། གནས་སྐོར་བ་ཞིག་གིས་གསར་དུ་མཐོང་ན་འབྲས་སྤུངས་མཆོད་རྟེན་དུ་བྱེད་རྒྱུར་འདུག་ཅིང་། མན་ལུང་གུ་རུའི་དགོངས་ཚུལ་ཀྱང་འདི་ཡིན་རྒྱུར་འདུག་གོ། ཤོག་གྲངས་410། འབར་མའི་ཤར་རྒྱ་ནག་ཏུ་ཆུ་ཐོག་བརྒྱུད་ནས་འགྲོ་བའི་ལམ་དུ་སི་ཡམ་གྱི་ཡུལ་ཡོད་ཅིང་དེར་བསྟན་པ་ཤིན་ཏུ་དར། དགོན་གནས་ཆེ་ཆུང་བསྡོམས་པ་རང་ཡང་16000་ལྷག་ཙམ་དང་། རྒྱལ་ས་བེང་ཀོག་ཏུ་ཕར་ཀེའུ་བྱ་བའི་གཙུག་ལག་ཁང་ན་ལྷ་ཡི་དབང་པོས་བཟོས་པར་གྲགས་པའི་མར་ག་ལས་གྲུབ་པའི་སྟོན་པའི་སྣང་བརྙན་འཛམ་བུ་གླིང་གི་ནོར་གྱི་རིན་ཐང་ཅན་དུ་གྲགས་པ་བཅས་བཞུགས། དེ་ལྟར་ན་ཉན་ཐོས་ཀྱི་སྡེ་སྣོད་གཙོ་བོ་དར་བའི་ཡུལ་ནི་འབར་མ། སི་ཡམ། སིང་ག་ལ་གསུམ་པོ་འདི་ཡིན་ལ། སི་ཡམ་གྱི་ཤར་ཕྱོགས་ཨིན་ཌོ་ཅི་ནའི་ཡུལ་དུ་ཡང་བསྟན་པ་དར་ཞིང་དགེ་སློང་མང་དུ་བཞུགས། རྒྱ་སྐད་དུ་ཡུལ་འདི་ལ་ཀམ་པོ་ཛ་ཞེས་གྲགས། རྒྱ་ནག་ཏུན་ཁུང་ཞེས་ཟེར་བ་ཡང་ཡུལ་འདིའི་རྒྱལ་ས་རྙིང་པའི་མིང་ཡིན་ཞིང་སྔར་ཟ་ཧོར་དང་འདི་གཉིས་ཕན་ཚུན་འབྲེལ་ཆེ་བའི་ལོ་རྒྱུས་མང་ངོ་། དེ་ལྟར་གོང་དུ་ཁ་ཚོན་བཅད་དེ་ངོས་བཟུང་བའི་གནས་དེ་དག་ནི། སྔོན་གྱི་རབས་ལ་དཔྱད་པ་རྫོགས་པའི་མཁས་པ་རྣམས་ལ་དྲི་གཏུགས་དང་བོད་ཀྱི་ལོ་རྒྱུས་རྙིང་པ་འཁྲུལ་མེད་རྣམས་དང་ཡང་ཞིབ་ཏུ་བསྒྲིགས་ཏེ་མཚོན་མཚོན་ངོ་འཕྲོད་ནས་བྲིས་པ་ཡིན་གྱི། ཡིན་ནམ་སྙམ་པ་ལ་ཡིན་ནོ་ཞེས་ཁ་བས་བཅད་པ་ཅུང་ཟད་ཀྱང་མེད་པས་ཐེ་ཚོམ་ཕྲ་མོ་ཙམ་ཡང་མི་དགོས་སོ། གཞན་གནས་སྐོར་བ་རེ་གནས་རྒྱུས་མེད་དུ་སླེབས་ནས་ལྷ་ཁང་ངོ་མཚར་ཅན་རེ་མཐོང་བ་ན་རྒྱུ་མཚན་ཅི་ཡང་མེད་པར་འདི་སངས་རྒྱས་ཀྱི་གནས་ག་གེ་མོ་དང་ཆེ་གེ་མོ་ཡིན་ནོ་ཞེས་ངོས་བཟུང་། གཏམ་དེ་གཅིག་གིས་གཅིག་ལ་གྲགས་ཏེ་གྲགས་བྱུང་བའི་གནས་ཀྱང་ལོ་རེ་བཞིན་མང་དུ་འགྲོ་བར་འདུག་པས་རྣམ་དབྱེ་ལེགས་པར་ཕྱེ་དགོས་ཏེ། དཔེར་ན་ཆོས་འཁོར་བསྐོར་བའི་གནས་ལྟ་བུ་ཞིག་ལ་མཚོན་ན། དང་པོ་བོད་སྐད་དུ་གནས་དེའི་མིང་ལ་གང་ཟེར་ཤེས་དགོས། དེ་ལ་དྲང་སྲོང་ལྷུང་བ་ཟེར། དེ་ནས་བོད་ཚིག་དེ་དང་པོ་རྒྱ་སྐད་གང་ལས་བསྒྱུར་བ་ཤེས་དགོས། དེ་ལ་རི་ཤི་པ་ཏ་ན་ཟེར། དེ་ནས་རི་ཤི་པ་ཏ་ན་ལ་དེང་སང་གང་ཟེར་དྲིས་པས་ས་ར་ན་ཐ་ཟེར་བ་སོགས་རིམ་པར་སྦྱར་ནས་མཐར་ཉེ་འཁོར་གྱི་གྲོང་ཁྱེར་དང་ཐ་ན་ཨ་སི་དང་ཝ་ར་ཎ་སི་ཚུན་ཆད་ཀྱང་ངོ་འཕྲོད་ནས་གནས་གཅིག་ངོས་འཛིན་དགོས་པ་ཡིན་གྱི། དང་པོ་ཐམ་ཐོམ་ལ་མེད། རྗེས་སུ་དད་པ་ཡོད་ན་གང་ཡང་རུང་ཞེས་ཨུ་ཚུགས་བྱས་ཏེ། གནས་དངོས་མ་དང་རྫུན་མ་འདི་ཡིན་སྟོན་རྒྱུ་མེད་པ་དེ་འདྲ་མི་གནང་བར་གསོལ་བ་ལན་བརྒྱར་འདེབས་པ་ལགས། གནས་ཆེན་གཞན་འགའ་ཞིག་གི་ཐོག་འདིར་རྒྱུད་སྡེ་ནས་གསུངས་པའི་གནས་ཆེན་24་པོ་རྣམས་ནི་ཕྱི་ནང་ཐུན་མོང་གི་གནས་ཡིན་སྟབས། དེ་དག་གི་སྔ་གེགས་ཀྱི་མིང་རྣམས་བརྡ་འཕྲོད་ན་ཕལ་ཆེར་ཞིག་མཛོད་དགེ་རྣམས་ཀྱིས་ཀྱང་ཤེས། ཀ་མ་རུ་པ། ཀུ་ལུ་ཏ། གོ་ད་བ་རི། ཨོ་ཏི། ཨོ་ཏི་བི་ཤ་དང་དོན་གཅིག་ར་མེ་ཤྭ་ར། ལམ་པ་ཀ་སྟེ་འདི་སིནྡྷུའི་ཡུལ་ཆ་སྟེ། ཀ་ཏྱ་ནའི་ལོ་རྒྱུས་སུ་ཆང་བ་པ་ཞེས་བསྒྱུར་བ་དེ་དང་དོན་གཅིག་སིནྡྷུ། ན་གར་ཏེ་ཁ་ཆེའི་གྲོང་ཡིན། མ་ལ་བ། རཀྟ། གོང་དུ་བཤད་པའི་གྲོང་ཁྱེར་པཱ་ཏླི་པུ་ཏྲ་ནི་པུ་ལི་ར་མ་ཡིན་ཞེས་བུ་སྟོན་དང་མཁས་གྲུབ་སོགས་ཀྱིས་གསུངས། པི་ཤ་ཝར་ནས་མ་ལ་གན་དུ་འགྲོ། དེ་ནས་རྐང་འགྲོས་ཀྱིས་སྭ་ཏ་བྱ་བའི་ལུང་པར་སླེབས་ཤིང་དེ་ཨུ་རྒྱན་གྱི་གནས་ལྟེ་བ་དེ་ཡིན། སྭ་ཏ་བྱ་བ་ཁ་ནས་བརྗོད་ཚེ་ས་ཝཏ་ཅེས་འབྲི་དགོས་ཤིང་། བརྡ་མ་འཕྲོད་ན། རྒྱ་ཡིག་གམ་དབྱིན་ཡིག་སའོལ་ཝེ་ལི་འདི་བལྟས་ན་ཤེས། ཡུལ་དེར་ཨོ་ཏི་ཌམ་བྱ་བ་ཡོད་ཅིང་དེ་དུམ་ཐ་ལིའི་གྲོང་ཡིན། དེ་ཡང་ཨུ་རྒྱན་གྱི་ཡུལ་འདི་ནི་ཤིན་ཏུ་གྲགས་ཆེ་བའི་རྒྱུ་མཚན་གྱིས་ངོ་མཚར་བའི་གཏམ་རྒྱུད་སྣ་ཚོགས་ཀྱིས་གཡོགས་ཏེ། ཐོས་རྒྱ་ཆུང་ལ་ཧར་ལ་དགའ་བའི་མི་མང་པོ་ཞིག་གིས་ནི་ངེད་ཀྱིས་སྨྲས་པ་འདི་ལ་ཡིད་ཆེས་པར་ཤིན་ཏུ་དཀའ་མོད་ཀྱི། ཆེས་སྔ་མོའི་དུས་ནས་ཕྱོགས་འདིར་དངོས་སུ་བྱོན་ཞིང་ལམ་ཡིག་བྲིས་པ། ཤོག་གྲངས་412། ཐང་གི་གོང་མའི་ཕོ་ཉ་ཟུང་ཡོན་དང་ནུབ་ཕྱོགས་ཀྱི་རྒྱལ་པོ་ཨེ་ལེག་ཟན་ཌར་དང་རྒྱ་ཡི་བཙུན་པ་ཕ་ཤན་གཉིས་སོགས་ཀྱི་ལམ་ཡིག་ཕྲ་ཞིབ་སྐད་རིགས་གཞན་དུ་ཡོད་པ་རྣམས་ནི་སྨྲ་མ་དགོས་ལ། རེ་ཞིག་རང་ཅག་བོད་ཀྱི་ཡུལ་འདི་ནས་ཀྱང་ད་ལྟའི་མི་ལོ་600་ལྷག་གི་སྔོན་རོལ་དུ་རྗེ་རྒོད་ཚང་པའི་བུ་ཆེན་དང་ཀརྨ་རང་བྱུང་བའི་སློབ་དཔོན་དུ་གྱུར་པ་གྲུབ་ཐོབ་ཨུ་རྒྱན་པ་རིན་ཆེན་དཔལ་ཏེ། ཟླ་བོ་དཔལ་ཡེ་ཁྲིས་དབྱུག་པ་ཕྱག་ཏུ་ཐོགས། ཞབས་ས་ལ་བཙུགས་ཏེ་འགྲོ་བ་མིའི་ལུགས་སུ་གནས་འདིར་དངོས་སུ་བྱོན་འདུག་པ་དེ་ཡི་ལམ་ཡིག་རྒྱས་པ་དང་། དེའི་འོག་ལོ་300འི་རྗེས་སུ་འདིར་བྱོན་པ་སྟག་རལ་ངག་དབང་རྒྱ་མཚོ་གཉིས་ཀའི་རྣམ་ཐར་ལ་གཟིགས་དང་། ལམ་བར་གྱི་གྲོང་དང་ཚྭ་ཁ་ལ་སོགས་པ་ཕལ་མོ་ཆེ་ད་དུང་ཡང་ངོས་ཟིན་པ་ཡོད། གཞན་ཡང་གུ་རུ་ལྷོ་ཕྱོགས་པ་སངས་རྒྱས་མགོན་པོ། དར་སེང་བའི་སློབ་མ་རས་པ་རྡོ་རྗེ་དཔལ། རྒྱལ་ཁམས་པ་དཀོན་མཆོག་རྒྱལ་པོ་རྣམས་ཡུལ་འདིར་དངོས་སུ་བྱོན་པ་ཡིན་འདུག་པས། དངོས་སུ་འགྲོ་འདོད་ན་དངོས་སུ་ཕེབས་པ་ཚོའི་གསུང་ལ་མཉན་པར་འཚལ། མི་འཁྲུལ་བའི་ས་རྟགས་གཞན་ནི་ཕར་ཞོག། སྔར་གྱི་ལམ་ཡིག་དེ་ཐམས་ཅད་ན་གསུངས་པའི་ཨུ་རྒྱན་གྱི་རི་བོ་ཨི་ལམ་པར་བ་ཏ། དེང་སང་ཡང་ཀླ་ཀློ་དང་མུ་སྟེགས་རྣམས་ལོ་ལྟར་འགྲོ་བའི་གནས་ཆེན་ཡིན་པ་འདི་སྐད་ཀྱང་ཆོག། གལ་ཏེ་ཁོ་བོས་བདེན་པ་ངོ་སྤྲོད་བྱས་པ་འདི་ལ་ཡིད་མ་ཆེས་ན། ཨུ་རྒྱན་བྱ་བ་དེ་གནས་དང་ས་གར་ཡོད་མི་ཤེས་པ། རི་ཐམས་ཅད་རུས་པ་དང་། ཆུ་ཐམས་ཅད་ཁྲག་ཏུ་བབས་པ། ཚེ་འདིར་མ་ཟད་ཕྱི་མ་ཡང་མི་སླེབས་པའི་ས་ཞིག་ཏུ་བགྱིས་དང་མི་ཕལ་ཆེར་གྱི་ཁམས་ལ་དེ་འཕྲོད་པར་སྣང་། འོ་ན་གནས་འདིར་མཇལ་ས་ཅི་ཞིག་ཡོད་ཅེ་ན། མཐོ་ཡེ་རེ་བ་དང་ཕྲ་ལམ་མེད་པ་ཅི་ཡང་མེད། མང་ག་ལོར་བྱ་བའི་གྲོང་དེ་ཨུ་རྒྱན་པ་གཉིས་ཀས་གསུངས་པའི་མང་ག་བ་ར་གྲོང་ཡིན། རི་ཨོ་ལིའི་སྐེད་དུ་ཡོད་པའི་ཕ་ཝང་དཀར་པོ་དེ་རྣམས་བྱང་སེམས་ཀྱི་ཚིགས་བཅད་ཕྱེད་ཀྱི་ཕྱིར་སྐུ་བཏང་བའི་གནས་དང་། ལུས་མེད་ཤང་ཀ་དར་གྱི་གྲོང་ཁྱེར་གྱི་ཉེ་འཁོར་གྱི་མཆོད་རྟེན་ཆེན་པོ་དེ། ཤོག་གྲངས་413། རྒྱལ་པོ་མཆོག་ལྡན་བཞེངས་པའི་སྟོན་པའི་རིང་བསྲེལ་གྱི་མཆོད་རྟེན་ཡིན་ཞེས་རྒྱ་ཡི་བཙུན་པའི་ལམ་ཡིག་ཏུ་གསལ། དེ་ལ་སོགས་པའི་མཆོད་རྟེན་རྙིང་པ་ཤིན་ཏུ་མང་ཞིང་། ཡུལ་དེ་ཡི་སྐད་དུ་མཆོད་རྟེན་ལ་གུམ་བྷར་འབོད་པས་གུམ་པ་རྣམས་ལ་མཇལ་བར་ཞུ། གཞན་ཡང་གྲུབ་ཆེན་པས་ནི་ཧེ་རུ་ཀ་རང་བྱུང་གི་ལྷ་ཁང་དེ་རེ་ཞིག་རྣམ་པར་གཟིགས་འདུག་པས། འོ་ན་རི་རྣམས་ལ་ཡང་མཇལ་བར་ཞུ། གནའ་དུས་ཀྱི་མཁའ་འགྲོ་མ་རྣམས་ཀྱི་ཚ་མོ་འཁྲུལ་མེད་ཡིན་ངེས་པའི་དཀར་ལ་དམར་མདངས་ཆགས་པའི་བུ་མོ་མཛེས་མ་ཤིན་ཏུ་མང་པོ་འདུག་པས་དེ་རྣམས་ལ་ཡང་མཇལ་བར་ཞུ། ཨུ་རྒྱན་པས་ཀྱང་དེ་འདྲ་ཞིག་གི་ལག་ནས་ཐུག་པ་ཕོར་གང་བཞེས་ཏེ་རྟོགས་པ་རྙེད་པ་ཡིན། འོན་ཀྱང་བྱ་མཐོང་དགོས་པ་འདི་ཡོད་དེ། དེང་སང་ནི་གནའ་དུས་ཀྱི་མཁའ་འགྲོ་མ་རྡོ་ཆར་འབེབས་མཁན་རྣམས་ནི་མི་བཞུགས་ཀྱང་། པ་ཊན་གྱི་ཀླ་ཀློ་རྣམས་མཚོན་ཆར་ཕབ་སྟེ་ལམ་འགྲུལ་རྣམས་རང་དགར་གསོད་པ་ཡིན་པས་གཅིག་ཀྱང་ཡུལ་འདིར་མ་ཕེབས་པ་འཐད་ཅེས་ལན་བརྒྱར་ཞུས་ལགས། ཡང་ན་ནི་ཡུལ་དེའི་རྒྱལ་པོ་བག་ཤ་ནས་མགོ་འདྲེན་ཐོབ་པའམ། ཡང་ན་ནི་དཔུང་གྲོགས་ཤིན་ཏུ་མང་པོ་བསྡེབས་ཏེ་ཐོན་སྲིད་ཙམ་ཡིན་ཡང་ཤིན་ཏུ་ཉེན་ཆེ། དེས་ན་གནས་འདི་ཕྱིན་ཆད་ངོས་ཟིན་པ་དཀའམ་སྙམ་ནས་འདིར་ཅུང་ཟད་ཅིག་བྲིས་པ་ལགས། མདོར་ན་ཨུ་རྒྱན་ཡུལ་གྱི་ལྗོངས་བཀོད་ཙམ་ཞིག་གཟིགས་པར་འདོད་ན་ནི། མ་ལ་གན་གྱི་བྱང་གི་ལུང་པ་དེ་ཡི་ནང་དུ་ཡར་ལ་གཞུང་ཆུ་བརྒྱུད་ནས་ཕེབས་པར་ཞུ། གལ་ཏེ་བླ་མ་གོང་མ་རྣམས་ཀྱིས་གཟིགས་པའི་ཡུལ་དེའི་ངོ་མཚར་ཐམས་ཅད་མཐོང་བར་འདོད་ན་ནི། དེར་མ་སོང་བའི་སྔོན་དུ་བྲག་ཕུག་ཅིག་ཏུ་བཞུགས་ལ། སྦྱོར་བ་ཡན་ལག་དྲུག་གི་ཏིང་འཛིན་ཡུན་རིང་དུ་བསྒོམ་པར་ཞུ། དེ་འདྲ་གང་ཡང་མ་བྱས་པར་གྲུབ་ཆེན་ལ་བ་པས་གང་གཟིགས་པ་རྣམས་རང་གིས་མ་མཐོང་བའི་རྒྱུ་མཚན་གྱིས་གནས་འདི་རྣམས་རྫུན་ཡིན་ནོ་ཞེས་གཅིག་ཀྱང་མི་གསུང་བར་ཞུ། ཤོག་གྲངས་414། ཐོག་མ་མེད་ནས་རྟག་ཏུ་འགྲོགས་པ་ཡི། མི་འགྱུར་སེམས་ཀྱི་གཞི་ཀྱང་མི་མཐོང་ན། བཙན་ཐབས་སྒོམ་གྱིས་གསར་དུ་བསྐྱེད་པ་ཡི། ཡ་མཚན་གྲུབ་པའི་གཟིགས་སྣང་ག་ལ་མཐོང་། ཞེས་ཀྱང་སྨྲས་སོ། རི་ལིའི་གླ་ཆ་དང་གྲུ་གཟིངས་ཀྱི་མིང་། དེ་ཡང་ཆར་ཅན་གྱི་ལམ་ཀ་བློན་སྦུག་དང་རྡོ་རྗེ་གླིང་ལྟ་བུ་ལ་དང་པོར་སླེབས་པའི་དབང་དུ་བྱས་ན། ཀ་བློན་སྦུག་ནས་ཤི་ལི་གུ་རི་བར་མི་རེ་ལ་མོ་ཊ་ལ་སྒོར་5་ཙམ་རེ་སྤྲོད། ཤི་ལི་གུ་རི་ནས་ཀ་ལི་ཀ་ཏ་ལ་སྒོར་5་དང་ཨ་ན་14་དང་། ཀ་ཏ་ནས་ག་ཡ་ལ་སྒོར་5་ཡིན། དེ་མིན་ཤི་ལི་གུ་རི་ནས་རྡོ་རྗེ་གདན་ལ་འགྲོ་ན། དང་པོ་ཤི་ལི་གུ་རི་ནས་ག་ཡ་ཊི་ཀེཊ་ཉོ་དགོས་ཤིང་སྒོར་7་སྤྲོད། ཤི་ལི་གུ་རི་ནས་རི་ལི་ལ་ཞུགས་ཏེ་པར་བ་ཏི་པུར། དེ་ནས་རི་ལི་བརྗེས་ཏེ་ཀ་ཏི་ཧར། དེ་ནས་རི་ལི་བརྗེས་ནས་རི་ལི་གཞན་ན་ཞུགས་ནས་གངྒ་བར་དང་། དེ་ནས་གངྒ་ཇ་ཙི་ལས་བརྒལ་ཏེ་སླར་ཡང་རི་ལི་ལ་ཞུགས་ནས་ག་ཡའི་གྲོང་ཁྱེར་བར་དང་། དེ་ནས་ཤིང་རྟ་ནས་མི་ལེ་7་སོང་བ་ན་རྡོ་རྗེ་གདན་དུ་སླེབས། རྡོ་རྗེ་གདན་གྱི་མིང་ལ་བོ་དྷི་ག་ཡ་ཞེས་འབྲི་དགོས། ཡང་རྒྱལ་པོའི་ཁབ་ལ་སྔོན་དུ་འགྲོ་ན་གངྒ་བརྒལ་བ་དང་པཊ་ན་ལ་སླེབས། དེ་ནས་རཱཇ་གི་རི་ཊི་ཀཊ་སྒོར་གཅིག་ཨ་ན་གསུམ་ལམ་ནི་པཊ་ན་ནས་བག་ཏི་ཡར་པུར། དེ་ནས་རེ་ལི་བརྗེས་ནས་གཞན་ལ་ཞུགས་ཏེ་རཱཇ་གི་རི་བར་འགྲོ། ལམ་ཀ་ན་ཨོ་དན་ཏ་པུ་རི་ལ་འགྲོ་ན་བི་ཧར་ཤ་རིབ་བྱ་བའི་གྲུ་གཟིངས་ནས་བབས། འོན་ཀྱང་མཇལ་རྒྱུ་ནི་ཅང་མེད། ནཱ་ལེནྡྲ་ཡང་ལམ་ཀའི་གྲུ་གཟིངས་ཡིན། ཡང་རྡོ་རྗེ་གདན་ནས་རྒྱལ་པོའི་ཁབ་ལ་འགྲོ་ན་ག་ཡ་ནས་མོ་ཊར་ཆེན་པོ་ལ་སྒོར་གཅིག་དང་ཨ་ན་བརྒྱད་སྤྲད་ན་བི་ཧར་དང་ནཱ་ལེནྡྲ་མཇལ་ཐུབ་ཅིང་། ནཱ་ལེནྡྲ་ནས་ཨ་ན་བདུན་སྤྲད་ན་རཱཇ་གི་རིའམ་རྒྱལ་པོའི་ཁབ་ཏུ་སླེབས། ཤོག་གྲངས་415། ག་ཡ་ནས་བ་ན་ར་སི་སྟེ་ཝཱ་ར་ཎ་སི་ལ་རེ་ལ་སྒོར་གཉིས་ཨ་ན་བཞི། དེ་ནས་རེ་ལི་བརྗེས་ཏེ་ཨ་ན་གཅིག་གིས་ས་ར་ནཱཐ་ལ་སླེབས། དེ་ནི་ཆོས་འཁོར་བསྐོར་བའི་གནས་ཡིན། ས་ར་ནཱཐ་ནས་ཏ་ཤིལ་དོ་རི་ཡ་ལ་ཊི་ཀཊ་སྒོར་གཅིག་དང་ཨ་ན་བཞི། དེ་ནས་མོ་ཊ་ལ་སྒོར་གཅིག་ཨ་ན་བཞི་ཙམ་སྤྲད་ན། མ་ཐ་ཀུ་ཝར་ལ་སླེབས། དེ་རྩྭ་མཆོག་གྲོང་ཡིན། རྩྭ་མཆོག་གྲོང་ནས་མོ་ཊ་ལ་ཨ་ན་19་སྤྲད་ན་གོ་རག་པུར་ལ་འགྲོ། དེ་ནས་རེ་ལི་ཞུགས་ཏེ་ནའུ་ཏན་ཝ། དེ་ནས་རྟ་དང་རྐང་ཐང་ཅི་རིགས་པར་མི་ལེ་12་སོང་ན་རུ་མིན་དེ་ལ་སླེབས། དེ་ནི་ལུམ་བི་ནིའི་ཚལ་ཡིན། ནའུ་ཏན་ཝ་ལ་མ་སླེབས་གོང་ན་ནའུ་གྲ་བྱ་བའི་གྲུ་གཟིངས་ལ་ཐུག། དེ་ནས་བབས་ཏེ་ལུམ་བི་ནི་ལ་ཐག་རིང་ཡང་ཤིང་རྟ་དང་མོ་ཊ་ཐོབ། གོ་རག་པུར་ནས་བལ་རམ་པུར་ལ་རེ་ལི་ཊི་ཀཊ་སྒོར་གཅིག་དང་ཨ་ན་བརྒྱད། དེ་ནས་མི་ལེ་5་ལ་ཤིང་རྟ་ནས་སོང་ན་ས་ཧེ་ཏྲ་མ་ཧེ་ཏྲ་ལ་སླེབས། དེ་མཉན་ཡོད་ཡིན། སླར་བལ་རམ་པུར་དུ་འོངས་ཏེ་སྒོར་གཅིག་ཨ་ན་དྲུག་གི་ཊི་ཀེ་ཊི་གཉིས་ཉོས་ཏེ་ལག་ནའུ་ལ་འགྲོ། ལག་ནའུ་ནས་སྒོར་གཅིག་ཨ་ན་10་ཡི་ཊི་ཀེ་ཊི་བླངས་ཏེ་པ་ཁ་ན་ལ་འགྲོ། དེ་ནས་མི་ལེ་འགའ་རྐང་ཐང་ལ་སོང་ན་སན་སི་ཀ་ལ་སླེབས། དེ་ནི་ལྷ་བབས་ཀྱི་གནས་ཡིན། ཡང་ལག་ནའུ་ནས་སྒོར་ལྔ་ལ་མ་ཐུ་ར་བཅོམ་བརླག་ལ་སླེབས། ལམ་དུ་ཨག་ར་ཡང་ཡོད། མ་ཐུ་ར་ནས་སྒོར་གཅིག་ཙམ་གྱིས་ལྡི་ལི་ལ་སླེབས། ལྡི་ལི་ནས་སྒོར་བཞི་ཨ་ན་བརྒྱད་ཀྱིས་ཨམ་རི་སར་ལ་སླེབས། ཨམ་རི་སར་ནས་སྒོར་བཞི་ཨ་ན་གསུམ་ལ་ཇོ་གིན་དར་ན་གར་ལ་སླེབས། དེ་ནས་མོ་ཊ་ནས་སྒོར་གཉིས་ཙམ་ལ་ར་ཝེལ་སར་མཚོ་པདྨ་ཐག་ཉེ་ལ་སླེབས། ཡང་ཨམ་བར་སར་ནས་ཨ་ན་བཞི་ལ་ལ་ཧོར་དང་། དེ་ནས་སྒོར་གསུམ་དང་ཨ་ན་གཉིས་ལ་སྟག་ཤི་ལ་ལ་སླེབས། དེ་རྡོ་འཇོག་ཡིན། སྟག་ཤི་ལ་ནས་སྒོར་གཅིག་ཨ་ན་གཉིས་ལ་པི་ཝ་ཤར་ལ་སླེབས། དེ་ཐོགས་མེད་འཁྲུངས་པའི་གནས་ཡིན། ཡང་ཝཱ་ར་ཎ་སི་ནས་སྒོར་གཅིག་ཨ་ན་ལྔ་ལ་ཨ་ལ་ཧ་བཱད་དང་། དེ་ནས་ཨ་ན་དྲུག་གི་བ་ར་ཝི་དང་། དེ་ནས་ཨ་ན་10་ཡི་མོ་ཊ་ལ་སོང་ན་ཀོ་ཤམ་བི་ལ་སླེབས། པཊ་ན་ནས་སྒོར་གཅིག་ཨ་ན་བདུན་ལ་མུ་ཇ་ཕ་ཕུར་དང་། དེ་ནས་མོ་ཊ་ལ་ཨ་ན་བརྒྱད་ལ་བ་ཁར་ལ། དེ་ནས་ཤིང་རྟ་རྐང་ཐང་ལ་མི་ལེ་བཞི་སོང་ན་བལ་སར་ལ་སླེབས། དེ་ཡངས་པ་ཅན་གྱི་ཤུལ་ཙམ་ཡོད། མིང་ལ་གར་ཟེར། མུ་ཇ་ཕ་ཕུར་ནས་སི་གོ་ལི་བར་སྒོར་གཅིག་ཙམ་དང་། དེ་ནས་ཨ་ན་དྲུག་ལ་བི་ཏི་ཧ་ལ་སླེབས། དེར་དྲི་མེད་ཀུན་ལྡན་གྱི་ཕོ་བྲང་ཡོད་ཟེར། མུ་ཇ་ཕ་ཕུར་ནས་རག་སོལ་བར་སྒོར་གཅིག་ཨ་ན་12། དེ་ནས་བལ་ཡུལ་གྱི་ས་མཚམས་ཡིན། ཡང་ཤི་ལི་གུ་རི་ནས་རག་སོལ་ལ་ཤར་གྱིས་སོང་ན་སྒོར་བདུན་ཨ་ན་གཅིག་ཡིན། ཡང་ཤི་ལི་གུ་རི་ནས་པ་ཝ་ཏི་པུར་དང་། དེ་ནས་སྒོར་བཞི་ཨ་ན་བདུན་སྤྲད་ན་གོ་ཧ་ཊི་ལ་སླེབས། དེ་ནས་མི་ལེ་17་སོང་ན་མ་ཧཱ་མུ་ནི་ཤར་རྩྭ་མཆོག་གྲོང་ཡོད། ཡང་པཊ་ན་ནས་སྒོར་གཉིས་ལ་སུལ་ཏཱན་གན་ཇི་ལ་སླེབས། དེར་བི་ཀྲ་མའི་ཤི་ལའི་ཤུལ་ཙམ་ཡོད། དེ་ནས་ཨ་ན་བཞི་ལ་བ་གལ་པུར་དུ་སླེབས། དེ་ནི་ཟ་ཧོར་གྱི་རྒྱལ་ཁམས་ཇོ་བོ་འཁྲུངས་པའི་གནས་ཡིན། གནས་འདི་ཉིད་ཀ་ལི་ཀ་ཏར་འགྲོ་བའི་ལམ་ཡིན། ཤོག་གྲངས་417། ཀ་ལི་ཀ་ཏ་ནས་སྒོར་དྲུག་ཨ་ན་12་ལ་ཙ་ཏི་གོང་ལ་སླེབས། ཀ་ལི་ཀ་ཏ་ནས་ཇ་ཙི་ལས་སྒོར་15་ལ་འབར་མའི་མཆོད་རྟེན་ལ་སླེབས། ཀ་ལི་ཀ་ཏ་ནས་ཁ་རག་པུར། དེ་ནས་བེ་ས་ཝད། དེ་ནས་གུན་ཏུར། དེ་ནས་མོ་ཊ་ལ་སྒོར་གཅིག་གིས་དྷ་ན་ཀོ་ཊ་འབྲས་སྤུངས་ལ་སླེབས། འོན་ཀྱང་ཆེས་ཡོད་རེ་བ་ཅི་ཡང་མཐོང་རྒྱུ་མེད། དེ་ནས་ཤིང་རྟ་ལ་སྒོར་གཉིས་སྤྲད་ན་ནཱ་གཱརྫུ་ན་ཀོན་ཌ་ལ་སླེབས། དེ་ལྷོ་ཕྱོགས་དཔལ་གྱི་རི་སྟེ་མཇལ་རྒྱུ་ཡང་མང་། ཀ་ལི་ཀ་ཏ་ནས་གུན་ཏུར་བར་སྒོར་16་ཨ་ན་10། སླར་གུན་ཏུར་ནས་སྒོར་10་ཨ་ན་12་ལ་ཊི་ཀེ་ཊི་བླངས་པས་མོ་ཊི་རི་སའི་གྲོང་ཁྱེར་བརྒྱུད་ནས་ར་མེ་ཤྭར་ལ་སླེབས། དེ་ནས་བྱ་རྫི་ལ་སྒོར་4 ཙམ་སྤྲད་ན་སིང་ག་ལ་རུ་སླེབས། དེར་སྒོར་20 ཙམ་ལ་ཀན་དེ་དང་ཨ་ནུ་ར་དྷ་པུར་གཉིས་སུ་བསྐོར་ཐུབ། ཡང་ཨ་ལ་ཧ་བ་བཱད་ནས་ཨ་ན་12 ལ་ཨ་ཡོ་དྷྱ་ལ་སླེབས། དེ་དགའ་བྱེད་རཱ་མ་འཁྲུངས་པའི་གནས་ཡིན། ཡང་ལག་ནོ་ནས་ཇཱན་སི། དེ་ནས་བ་སི་ལ། དེ་ནས་སང་ཅི་ལ་སླེབས། དེར་མྱ་ངན་མེད་ཀྱི་མཆོད་རྟེན་ངོ་མཚར་ཅན་ཡོད། སང་ཅི་ནས་བྷོ་པཱལ། དེ་ནས་ཇའི་གོང་ལ་སླེབས། ལག་ནོ་ནས་ཇའི་གོ་བར་བསྡོམས་སྒོར་10 ཨ་ན་6 ཡིན། ཇལ་གོན་ནས་མོ་ཊ་ལ་སྒོར་2 ལ་ཨ་ཇན་ཏ་ལ་སླེབས། དེ་ནས་ཨ་རོང་ག་བཱད་བར་མོ་ཊ་ལ་སྒོར་2། དེ་ནས་མོ་ཊ་ལ་ཨ་ན་12 སྤྲད་ནས་ཨེ་ལོ་རའི་ཕུག་པར་སླེབས། སླར་ཨ་རོང་ག་བཱད་ནས་རེ་ལི་ཞུགས་ཏེ་མན་མད། དེ་ནས་ཀལ་ཡན་སླེབས། དེ་ནས་ལུ་ན་ཝ་ལ་དང་དེ་ནས་མེ་ལེ་3 སོང་ན་ཀར་ལེ་ཕུག་པར་སླེབས། སླར་ཀལ་ཡན་ནས་བོམ་བེ་ལ་སླེབས། ཤོག་གྲངས་418། ཨ་རོང་ག་བཱད་ནས་བོམ་བེ་བར་སྒོར་5 ཙམ་འགྲོ། ཀལ་ཡན་ནས་ལུ་ན་ཝའི་བར་ཨ་ན་9། ཡང་སྔར་ལམ་གྱི་བྷོ་པཱལ་ནས་ཨུ་ཇེན་ལ་སྒོར་2 ཨ་ན་1 ལ་སླེབས། དེ་ནི་ཕ་རྒྱལ་ཡིན། དེ་ནས་ཇའི་གོ་བར་སྒོར་3 ཨ་ན་15 དང་དེ་ནས་སྔར་ལྟར་ཨ་ཇན་ཏ་སོགས་འགྲོ་ཐུབ། ཡང་གོང་དུ་བཤད་པའི་ཀ་ལི་ཀ་ཏ་ནས་འབྲས་སྤུངས་ལ་འགྲོ་བའི་ལམ་དུ་ཁུར་དཱ་ཟེར་བའི་གྲུ་གཟིངས་ནས་རེ་ལི་བརྗེས་ན་པུ་རི་ལ་སླེབས། དེ་ནི་ཨོ་ཏི་བི་ཤ་སྟེ། དེར་གྲོང་ཁྱེར་དང་ཇ་གད་ནཱཐ་བྱ་བའི་ཁྱབ་འཇུག་གི་ལྷ་ཁང་ངོ་མཚར་ཅན་དེ་ཡོད། ཀ་ལི་ཀ་ཏ་ནས་པུ་རི་བར་སྒོར་6 ཙམ་མོ། འདིར་གླ་ཆ་བྲིས་པ་དག་ནི་དུས་ཐོག་གཅིག་གི་ཐོབ་ཐང་ལ་ཆ་བཞག་པས་མཐའ་གཅིག་ཏུ་ངེས་པ་མེད། དེ་ཡང་སྡོད་ས་དམའ་ཤོས་ཁོ་ནའི་གླ་ཆ་ཡིན། སྡོད་ས་ཨང་གཉིས་པ་སོགས་ལ་སུམ་འགྱུར་བཞི་འགྱུར་གྱི་གླ་ཆ་ཆེ་བ་ཡོད། ཐག་རིང་གི་ཊི་ཀེཊ་ཉོ་ཐུབ་ན་ཅུང་ཁེ་པོ་ཡིན། དེ་ལྟར་རྒྱ་གར་གྱི་གནས་ཆེན་འདི་དག་ངོས་ཟིན་པ་དཀའ་བ་མ་གཏོགས། འགྲོ་ཐབས་རང་ནི་དེང་སང་ལྕགས་ལམ་དང་མོ་ཊ་སོགས་ལ་བརྟེན་པས་དེ་ཙམ་དུ་དཀའ་བ་མ་ཡིན། རྒྱ་གར་གྱི་ལོ་རྒྱུས་ཧར་ཆེ་བ་འགའ་ཞིག་རྣ་བར་འཇགས་པ་རྣམས་ཀྱིས་ནི་རྣ་བར་ཐོས་པའི་ལྡིར་སྒྲ་དང་མིག་གིས་མཐོང་བའི་སྔ་ཆུ་གཉིས་ཆ་མ་མཚུངས་པའི་དབང་གིས་ཐམས་ཅད་ལ་ཐེ་ཚོམ་སྐྱེས་ཏེ། རྡོ་རྗེ་གདན་དངོས་དང་གཉིས། ཝཱ་ར་ཎ་སི་ཆེ་ཆུང་གཉིས་སུ་རྒྱུན་མེད་གཡོ་གཏམ་དེ་ག་སྨྲ་བའི་འགོ་བཙུགས་མོད། ད་ལྟའི་རྒྱ་གར་འདི་རྒྱ་གར་ངོ་མ་དེ་ཡིན་ཕྱིན། གནས་ཆེན་འདི་དག་ཀྱང་དེ་དང་དེ་ངོ་མ་ཡིན་པ་ལ་ཐེ་ཚོམ་མི་དགོས། ལར་བདག་རང་ཡང་ཐོས་ཚད་ལ་ཡིད་ཆེས་པའི་བླུན་པོ་ཅོལ་ཆུང་ཞིག་མ་ཡིན་གྱི། རང་བཞིན་གྱི་དབང་པོ་རྣོ་ཞིང་མི་ཚེ་ཐོས་པ་ལ་མཁས་པའི་སྤྲང་པོ་དཔྱོད་ལྡན་ཞིག་ལགས་པས། ཤོག་གྲངས་419། གང་མིན་འདི་ཀུན་ལ། ནོར་བ་དང་ཁུངས་མེད་པ་དང་མགོ་སྐོར་བའི་དོགས་པ་གསུམ་ཆར་ཡང་མ་དགོས་པ་ལགས་མོད། མིའི་རིགས་ཕལ་མོ་ཆེ་ཞིག་ལ་ནི་དཀའ་བ་ཞིག་སླ་རུ་བཏང་སྟེ་བཤད་ན་ཡིད་མི་ཆེས་ཤིང་བརྙས་བཅོས་བྱེད། དེ་ལས་སླ་མོ་ཞིག་དཀའ་རུ་བཏང་སྟེ་བཤད་ན་མཁས་པར་བརྩི་ཞིང་ཡིད་ཆེས་བྱེད་པར་འདུག་པས་བྱ་ཐབས་ཟད། ལམ་ཡིག་འདི་དག་རང་རྒྱ་གར་དུ་འཁོད་དེ་ལོ་12་ལྷག་སོང་སྐབས་སྔར་གྱི་བྲིས་པ་དེ་ལ་སྣོན་མ་ཅུང་ཟད་བཏབ་སྟེ་རྒྱས་སུ་བཏང་བ་ཙམ་ལགས་སོ། ལྟེང་རྒྱས་རི་བོའི་ནགས་སུ་བཅོམ་ལྡན་འདས། མཉམ་གཞག་གཡོ་མེད་སྐྱིལ་མོ་ཀྲུང་མཛད་དེ། གང་ཞིག་གཟིགས་པའི་ཟབ་མོའི་བདེན་པ་དེ། མ་ལུས་འགྲོ་ལ་མངོན་དུ་འགྱུར་བར་ཤོག། གོ་འཕང་གང་ཞིག་ཁམས་གསུམ་སྐྱེ་དགུའི་འདི། ཚིག་དང་བློ་དང་སྤྱོད་པའི་ཡུལ་མིན་པ། གང་དུ་བདེ་བར་གཤེགས་པ་གཤེགས་གྱུར་པའི། ཞི་བའི་ས་དེ་མྱུར་དུ་རྙེད་པར་ཤོག། སྟོན་པ་མྱ་ངན་ལས་འདས་ནས་ལོ་2489་པ་ལ་རྒྱལ་ཁམས་བསྐོར་བའི་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་བྲིས་པའོ། མ་ཧཱ་བོ་དྷི་སོ་སའི་ཊི་སངས་རྒྱས་པའི་འདུས་པ་ཆེན་པོ་འདི་ཉིད་ཐོག་མར་དཔལ་དྷརྨ་པཱ་ལས་བཙུགས་ཤིང་རྩ་བའི་གནས་གནས་གཞི་ཀ་ལི་ཀ་ཏ་དྷརྨ་རཱ་ཇི་ཀའི་གཙུག་ལག་ཁང་དང་གྱེས་པའི་ཡན་ལག་ནི་རྡོ་རྗེ་གདན། ཝཱ་ར་ཎ་སི། ལྡི་ལི། མ་དྷ་རཱས། ཨ་ཇི་མེ་ར་སོགས་རྒྱ་གར་གྱི་ཡུལ་གྲུ་དུ་མ་དང་དབྱིན་ཡུལ་ལོན་ཌོན། འཇར་མན་འབར་ལིན། ཨ་མི་རི་ཀ་ནིའུ་ཡོག། གཞན་ཡང་ཧོ་ལན་སོགས་ཕྱིའི་རྒྱལ་ཁབ་དུ་མར་ཡང་གཙུག་ལག་ཁང་མཆིས་སོ། ཤོག་གྲངས་420། ཅིས་ཀྱང་ནང་པ་སངས་རྒྱས་པ་རྣམས་ཀྱིས་རང་སྡེ་མི་ཉམས་གོང་འཕེལ་གྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ལ་མ་ལྟོས་པའི་འབད་པ་རྩལ་འདོན་དགོས་པ་འདི་ཡིན་ལ། རེ་ཞིག་འདི་གའི་མ་ཧཱ་བོ་དྷི་ནས་གང་བསྒྲུབས་པ། དགེ་སློང་མཁས་པ་རྣམས་ཕྱིའི་རྒྱལ་ཁབ་སོ་སོར་བཏང་སྟེ་འཆད་རྩོད་རྩོམ་གྱི་ཆོས་ཀྱི་ཕོ་ཉ་རྒྱུན་མ་ཆད་པ་ལོ་ངོ་46་གི་རིང་ཟླ་རེ་བཞིན་དབྱིན་སྐད་དུ་བསྒྱུར་བའི་ཆོས་ཀྱི་སྤྲིངས་ཡིག་པར་འདེབས་ཀྱིས་བཀྲམ་བཞིན་པ། ཝཱ་ར་ཎ་སིར་སྒོར་20000་ལྷག་གི་ རིང་བསྲེལ་སྙིང་པོར་བཅས་པའི་གཙུག་ལག་ཁང་བཞེངས་པ། སྒོར་20000 འགྲོ་སོང་གིས་སྡེ་སྣོད་གསུམ་རྒྱ་གར་ཁྲལ་སྐད་དུ་བསྒྱུར་ཞིང་པར་བཏབ་པ། དབྱིན་ཡུལ་དུ་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་བཙུགས་པ་འདི་དག་རགས་རིམ་ཙམ་དང་། གཞན་ཡང་རྡོ་རྗེ་གདན་བྲམ་ཟེའི་དབང་ལས་བླངས་ཏེ་སངས་རྒྱས་པས་བདག་གིར་བྱས་པའི་སླད་ཁྲིམས་གཏུགས་བྱེད་མུས་དང་། ལྷ་བབས་ཀྱི་གནས་སུ་མགྲོན་ཁང་བརྩིགས་པ། ལྕགས་པར་ལས་ཁུངས་འཛུགས་པ། སྨན་ཁང་དང་སྨན་སྦྱིན་གྱི་སྲོལ་རྒྱས་སུ་གཏོང་བ། བཀའ་གཏེར་གཙུག་ལག་ཁང་ལ་སྟོན་པའི་རྣམ་ཐར་གྱི་ལྡེབས་བྲིས་འབྲི་བ་སོགས་བྱ་དགོས་ཀྱང་ཤིན་ཏུ་མང་བས། བསྟན་པ་དང་སྟོན་པ་གཅིག་པའི་ཆོས་ཀྱི་གྲོགས་རྣམས་ནས་འདི་གའི་ཚོགས་འདུའི་མཚན་བཞེས་པ་སོགས་རོགས་རམ་གང་དྲག་གནང་རྒྱུའི་བཀའ་དྲིན་མི་ཆུང་བ་མཁྱེན་ཞུ། ལྷན་རྒྱས་རྣམ་པས་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་བ་བཀའ་དྲིན་ཆེ་ཞུ།